དང་པོ་ས་ཆ་ཁོ་རང་བདག་པོ་ཅིག་ཡོད་རེད་བ། འོ་བདག་པོ་དེ་གིས་དེ་ནི་ང་ཚོ་ཁང་པ་གྱང་ཁའི་འདྲ་པོ་དུ་མ་ཟེར་ད་གྱང་ཁའི་འདི་ཡིན་ཟེར་བཀོད་མེད་མཁན་གྱི་གནས་ཅིག་ཡིན་ན་ཡང་། འོ་དེ་ལ་འཇུག་ན་ཡང་དེ་ནི་དེ་སྦོམ་པོ་ཡིན་གསུངས་ཤིང་། མ་གུས་པར་རོ། ད་གང་ཟག་གིས་ཟེར་བྱ་ན། གང་ཟག་གིས་སོ་ཟེར་ཏེ། འོ་ཡོ་བྱད་མ་བཙལ་བར་རང་གིས་བྱས་པ་ཡང་སྦོམ་པོའོ། ཡོ་བྱད་མ་བཙལ་བར་རང་གིས་བྱས་པ་ཡང་སྦོམ་པོའོ་ཟེར་འདི་དེ་མི་འདྲ་ཁང་པ་གི། འདི་ཚོ་ནང་ལ་ཡན་ལག་ཁ་ཤས་ཁང་པ་དང་ཁང་ཆེན་གཉིས་མཉམ་དུ་བཤད་འོང་དོ། ཁང་པ་དང་ཁང་ཆེན་ཁང་པའི་དེ་ལ་ག་རེ་དགོས་རེད། ཁང་པའི་དེ་ལ་ཡོ་བྱད་དང་ས་གཞི་གཞན་ལ་བཙལ་དགོས་རེད་བ། འོ་བཙལ་དགོས་ཡིན་པ་ལ་ཡོ་བྱད་དང་ས་གཞི་གཞན་ལ་མ་བཙལ་བ་བྱས་ཏེ་རང་གིས་བརྒྱབ་སོང་ན་དེ་སྦོམ་པོ་ཡིན། ཡིན་པ། ད་ལྟ་ཁང་པ་ཁང་ཆེན་ཁྱད་པར་བཤད་དུས་ཁང་པ་དེ་ལ་ས་གཞི་དང་ཡོ་བྱད་གཞན་ལ་བཙལ་དགོས་ཟེར་བ། མ་བཙལ་བ་བྱས་ན་ས་གཞི་དང་ཡོ་བྱད་རང་གི་ཡིན་པ་ལ་དེ་རྒྱབ་ཡ་དེ་གང་ཟག་གཅིག་གི་དོན་དུ་བརྒྱབ་སོང་ན་དེ་སྦོམ་པོ་ཡིན། དངོས་གཞི་འཇུག་མེད་རེད། གང་ཟག་གིས་སོ་ཟེར། དེ་ག་གར་ཟེར་ཏེ། གང་ཟག་གིས་སོ་ཟེར་དེ་གར་དེ། ཨོ་ཡ། ཁང་པ། ཁང་པའི་གི་ནི་ས་གཞི་དང་ཡོ་བྱད་གཞན་བཙལ་ནས་རྒྱབ་དགོས་རེད་བ། དེར་ས་གཞི་དང་ཡོ་བྱད་བཙལ་མི་དགོས་ཤིང་ས་གཞི་དང་ཡོ་བྱད་སོ་སོའི་ཡིན་ནས་སོ་སོའི་གི་གང་ཟག་གཅིག་གི་དོན་དུ་རྒྱབ་སོང་ན་དེ་ཡང་སྦོམ་པོ་ཡིན་མ་གཏོགས་དངོས་གཞི་མ་ཡིན། འདི་གི་དེ་སྟེང་དུ་ཡང་གང་ཟག་གིས་སོ། འཕྲོ་ཟིན་པ་བྱས་ན་ཡང་ངོ་ཟེར་འདི་རེད། འཕྲོ་ཟིན་པ་བྱས་ན་ཡང་ངོ་ཟེར་གྱི་དེ་དེ་རེད། ད་བྱེད་འཕྲོ་ཐོབ་པའི་ལྟུང་བ་ཟེར་གྱི་དེ་རེད། གཞན་དག་ཅིག་གིས་རེད་བ། གང་ཟག་གཅིག་གི་དོན་དུ་ཁང་པ་ཕྱེད་ཀ་ཙམ་བརྒྱབ་ཡོད་པ་བྱས། མི་གཞན་དག་ཅིག་ད་དེའི་གི་ལྷག་མ་དེ་ལས་ཀ་དེ་ཞུ་ས་སོ་སོས་བརྒྱབ་སོང་ན་རོ་དེ་ཡང་སྦོམ་པོ་ཡིན། དངོས་གཞི་མ་ཡིན། ཧ་གོ་སོང་། ང་ཚོ་ག་རེ་ཅིག་ལ་བྱེད་འཕྲོ་ཐོབ་པའི་ལྟུང་བ་19་ཟེར་གྱི་བ། གང་ལྟར་སྦྱོར་བ་ཕྱེད་ཀ་མིས་བྱས་རེད་བ། ཕྱེད་ཀ་མིས་བྱས་ནི་ཕྱེད་ཀ་དེའི་ལས་ཀ་དེ་གི་ལས་ཤུགས་རང་གིས་སྐྱེས་སོང་ན་ད་ལྟུང་བ་དངོས་གཞི་གཅིག་མ་རེད་ཟེར་ཡོད་རེད་བ། འོ་འདི་དེ་རེད་འདི། འཕྲོ་ཟིན་པ་བྱས་ན་ཡང་ཟེར། དགེ་སློང་གཞན་དག་ཅིག་གིས་ཁང་པ་ཡ་ཕྱེད་ཀ་ཟིག་བརྒྱབ། ད་དེའི་གི་ཕྱེད་ཀ་དེ་ལྷག་མ་དེ་ཞུ་ས་དགེ་སློང་ང་འདྲ་བ་ཅིག་གིས་བརྒྱབ་སོང་ན་འོ་དེ་ཡང་སྦོམ་པོ་ཡིན། རེད་སོང་། འཕྲོ་ཟིན་པ་བྱས་ན་ཡང་ངོ་། གསོལ་བའི་འོག་ཏུ་མ་གྲུབ་ན་ཉེས་བྱས་སོ། ད་ད་ཅེ་ཁང་པ་ཡིན་ན་ཁང་ཆེན་དང་དེ་ཚོ་ལ་དགེ་འདུན་ལ་དེ་འདྲ་རྒྱབ་ཆོག་གི་འདུག་མི་འདུག་དགེ་འདུན་ལ་ཡང་གནང་བ་གསོལ་དགོས་ཨ། གནང་བ་གསོལ་ནི་དགེ་འདུན་གྱི་ས་ཆ་དེ་དག་འདུག་མི་འདུག་དགེ་འདུན་གྱིས་ལྟ་མཁན་ཅིག་འགྲོ་བྱེད་དགོས་ཀྱི་འདུག་དེ་འདྲ་བྱས་ནས་དགེ་འདུན་ལ་ཞུས་ཚར་བ་ཡིན་ན་འདྲ། ས་ཆའི་བདག་པོ་དེ་ལ་དེ་ལབ་ཚར་བ་ཡིན་ན་འདྲ། དེ་ལབ་ཚར་ནས་དེ་ལ་དེ་ཁང་པ་དེ་མ་བརྒྱབ་ན། ནི་དགེ་འདུན་གྱིས་དགེ་འདུན་ལ་གསོལ་བའི་དགེ་འདུན་ལ་གསོལ་བ་དེ་ང་ཚོ་དེ་མ་ཚད་དོན་མེད་དེ་ཐལ་ཡི་ཉེས་པ་སྐྱེ་གི་རེད་ཟེར་བྱ་འདི། ཨ་རེ། དགེ་འདུན་ལ་ཁང་པ་རྒྱག་གི་ཡིན་ཞུས་ཚར་བ། ཞུས་ཚར་ནས་ད་མ་བརྒྱབ་ན་དགེ་འདུན་ལ་དེ་དགེ་འདུན་གྱིས་ད་ཞུ་ཡ་དེ་དོན་མེད་རབ་ཞིག་རེད་འགྲོ་གི་རེད་བ། འོ་དེ་ཡི་ཉེས་པ་སྐྱེ་གི་རེད། འདི་ཉེས་པ་དེ་ལྟུང་བ་གི་ཉེས་པ་ཟེར་མ་འདུག་དགེ་འདུན་ལ་གསོལ་བ་དོན་མེད་དེ་ཐལ་ཡི་ཉེས་པ་སྐྱེ་གི་རེད། རེད། སུའི་འོག་ཏུ། དེ། སུའི་འོག་ཏུ་མ་གྲུབ་ན་ཉེས་བྱས་སོ། ད་དེ་བྱས། ཁང་པ་དང་གཙུག་ལག་ཁང་གི་དགེ་འདུན་ལྷག་མ་ཞུ་བའི་སྐབས་སུའོ། འོ་ད་དེ་ད་འདི་དེ་ཚོ་ཕལ་ཆེར་འདི་པར་རིས་བཤད་དེ་ད་ཕྱུག་པོ་རྐྱང་གིས་བཤད་སོང་། ལྟུང་དངོས་གཞི་ཟེར་བསྟན་མ་སོང་། སྦོམ་པོ་རབ་དེ་ཚོ་བསྟན་སོང་། དེ་ཚོ་གང་ག་ད་ག་བ་ནས་སོང་ཟེར་ན་ཞུ་བ་ནས་སོང་ཡིན། ད་ཁང་པ་དང་གཙུག་ལག་ཁང་གི་དགེ་འདུན་ལྷག་མ་གཉིས་སོ་ཟེར། ད་དེ་ཡིན་ཅིག་ལ་ནི་ཁང་པའི་ལྷག་མ་དང་ཁང་ཆེན་ལྷག་མ་གཉིས་དེ་རྫོགས་འགྲོ་ཡིན་སྲིད་པ་རེད། ད་དེ་གིས་ང་ཚོ་སྡོམ་འདི་འགྲོ་ཚར་བ། ཁང་པ་ཁང་ཆེན་ལྷག་མ་གི་སྡོམ་འགྲོ་ཚར་བ། ད་རྩ་བ་འདི་ནས་རྫོགས་འགྲོ་ད། ད་འདི་ནི་མ། ཕམ་པར་འགྱུར་བ་ལྷག་པར་འགྱུར་བ་ཟེར་ན་འདི་ནི་མ་ད་དེ་མི་འདྲ། གཞི་མེད་སྐུར་འདེབས། ད་གཞི་མེད་སྐུར་འདེབས་ཨ་ལེ་ང་ཚོ་དང་པོ་གཞི་མེད་སྐུར་འདེབས་དེ་སྡོམ་གྱི་ཐོག་ལ་མ་ཅི་ལོག་གི་མི་འགྲོ། རག་སོང་། གཞི་མེད་སྐུར་འདེབས་སྡོམ་ག་ཚོད་རེད་ཟེར། རག་སོང་། རྩིས་ལ་ཁང་པའི་ལྷག་མ་ངོ་མེད་ཀྱི་ཁང་ཆེན་སྐྱེ་བ་ཡོད་ཟེར་དེ་པ་ནི་ལ་ཚར་བ། འོ་ད་སྡོམ་འདི་རེད། ད་ང་ཚོ་གཞི་མེད་སྐུར་འདེབས་དང་བར་མཚམས་སྐུར་འདེབས་གཉིས་པོ་དེ་བི་གི་སྦྱོར་བ་གསལ་མ་གསལ་མ་གཏོགས་གཞན་སྤྱིར་བཏང་གཅིག་པ་རེད་བ། ད་ག་ད་ གང་ལྟར་ཕམ་པས་དགེ་སློང་གང་ཡང་རུང་བ་ཅིག་ལ་ཡ་ཁོ་ཕམ་པས་མ་གོས་པ་ཕམ་པས་གོས་སོང་ཟེར་ན་རེད་བ། ཕམ་པས་ད་གང་ལྟར་དོན་ལ་གོས་ཡོད་ན་འདྲ་མེད་ན་འདྲ། དགེ་སློང་ཁོ་རང་གིས་གོས་མེད་པའི་འདུ་ཤེས་པའི་སྒོ་ནས་ནི་ཁོ་ལ་ཡ་ཉམས་འདུན་གྱི་བསམ་པས་ཀུན་ནས་རེད་བ། ཁོ་མ་ཉམས་ཡག་གི་བསམ་པས་ཀུན་ནས་བསླངས་ནས་ནི་ཕམ་པས་མ་གོས་པར་གོས་སོང་ཟེར་ནས་ཡ་གསལ་པོ་ལབ་སོང་ན་ནི་གཞི་མེད་ཀུན་ནས་བཅས། གསལ་པོ་མ་ལབ་པ་བྱས་ནས་དེ་ནི་ཕམ་པས་གོས་སོང་མདོག་མདོག་བྱས་ནས་རེད་བ། ཞོར་ལ་ལབ་པ་ཅིག་ཡོད་རེད། ཨོ་དེ་ལ་ལབ་པ་དེ་ལ་བར་མཚམས་སྐུར་འདེབས། གཞི་མེད་བར་མཚམས་གཉིས་ཁྱད་པར་དེ། སྦྱོར་བ་གསལ་མ་གསལ་ཁྱད་པར་མ་གཏོགས་གཞན་གཅིག་པ་བྱས། སྐུར་བ་བཏབ་ཟེར་དེ་ཕམ་པས་སྐུར་བ་བཏབ་པ་བྱས། འོ་དེ་ད་དེར་མ་སྡོམ་དེ་རེད། ཡོན་ཏན་འོད་དང་ཆོས་བཤེས་ལྐུགས་པ་ལ། སྐུར་བ་བཏབ་པ་སྦོམ་པོ་ཞུ་བས་གྲུབ་བོ་ཟེར། སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཆོས་བཤེས་གཉིས་ཀྱིས་གསུངས་ན། ལྐུགས་པ་ལ་དེ་ནི་ཕམ་པ་མ་གོས་གོས་སོང་ཟེར་ནས་སྐུར་བ་བཏབ་ན་སྦོམ་པོ་མ་གཏོགས་ལྟུང་བ་དངོས་གཞི་གཅིག་མ་རེད་གསུངས་རེད། ཡོན་ཏན་འོད་དང་ཆོས་བཤེས། སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཆོས་བཤེས་གཉིས་ཀྱིས་གསུངས་ན། ཨོ་ཡ། ལྐུགས་པ་ལ་ད་དགེ་སློང་ལྐུགས་པ་ཡོང་གི་རེད་བ། ཨོ་དགེ་སློང་ལྐུགས་པ་ལ་ཡང་ཁོ་ཕམ་པས་མ་གོས་གོས་སོང་ཟེར་སྐུར་བ་བཏབ་ཡིན་ན། ལྷག་མ་གཞི་མེད་ཀྱི་སྐུར་འདེབས་ཀྱི་ལྷག་མ་དངོས་གནས་སྐྱེ་གི་མ་རེད་ཟེར། སྦོམ་པོ་སྐྱེ་གི་རེད་གསུངས། དེ་ཡིན་པ་དེ་ལུང་ཞུ་བས་གྲུབ་པ་ཡིན། གར་སོང་ཡ། འོ་འདི་ངས་མ་འདི་གོ་བ་གོ་ལོག་འདྲ་བྱས་ཡོད་ས་རེད། འདི་དཔེར་ན་སྐུར་བ་བཏབ་ས་དེ་སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཆོས་བཤེས་དང་ལྐུགས་པ་ལ་ཡང་དེ་ནི་ཕམ་པས་གོས་སོང་ཟེར་ན་ཀོ་ཀ་ས་སྦོམ་པོ་སྐྱེ་གི་རེད་ཟེར། ངས་ངས་མ་དེ་རེད་གོ་བ་དེ་འདྲ་ཅིག་ལེན་དེ་རེད་མི་འདུག་སློབ་དཔོན་ཡོན་ཏན་འོད་དང་ཆོས་བཤེས་གཉིས་ཀྱིས་དེ་རེད་གསུང་གི་ཡོད་རེད། ལྐུགས་པ་ལ་ཕམ་པས་གོས་སོང་སྐུར་བ་བཏབ་ན་སྦོམ་པོ་སྐྱེ་གི་རེད། དོན་དག་དེ་རེད་འདུག་མ་གཏོགས་སྐུར་བ་བཏབ་ས་དེ་རེད་བ། སྐུར་བ་བཏབ་ས་དེ་སློབ་དཔོན་ཡོན་ཏན་འོད་ལ་ཕམ་པ་བྱུང་ཡོད་རེད། སློབ་དཔོན་ཆོས་བཤེས་ལ་ཕམ་པ་བྱུང་ཡོད་རེད། ལྐུགས་པ་ལ་ནི་ཕམ་པ་བྱུང་ཡོད་རེད། དེ་འདྲ་སྐུར་བ་བཏབ་ན་སྦོམ་པོ་ཡིན་ཟེར་དེ་འདྲ་ཟེར་རྒྱུ་རེད་མི་འདུག་ད། ཨ་རེད། སློབ་དཔོན་ཡོན་ཏན་འོད་དང་ཆོས་བཤེས་གཉིས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། ལྐུགས་པ་ལ་རེད་བ། དགེ་སློང་ལྐུགས་པ་ཅིག་ལ་ཕམ་པས་མ་གོས་པར་གོས་སོང་སྐུར་བ་བཏབ་ན་ལྟུང་བ་དངོས་གཞི་སྐྱེ་གི་མ་རེད། སྦོམ་པོ་མ་གཏོགས་སྐྱེ་གི་མ་རེད། དེ་མི་སྐྱེ་བའི་ཁོ་རང་གཉིས་ཁུངས་དེ་ག་རེ་ཟེར་ན་ལུང་ཞུ་བ་མ་ལུང་གྲུབ་ནས་ང་དེ་གིས་གྲུབ་པ་རེད་ཟེར་ཨ་རེད། ལྟུང་བ་གྲུབ་པ་དེ་ལ་ལུང་ཞུ་བ་གིས་གྲུབ་པ་ལུང་ཞུ་བ་འདུག་པ་ཅིག་འདུག་འོ་ན་སྐུར་བ་འདེབས་ཡུལ་འདི་ལ་ཟེར་རེད། འོ་ན་སྐུར་བ་འདེབས་ཡུལ་འདི་ལ་སྨྲ་ཤེས་དོན་གོ་བ་ཡན་ལག་ཏུ་དགོས་སམ་མི་དགོས་ཞེ་ན་ཟེར་བ། སྐུར་བ་བཏབ་ས་དེ་ལ་སྨྲ་ཤེས་དོན་གོ་ཅིག་དགོས་རེད་དགོས་མ་རེད་ཟེར་ན། རྒྱ་གར་ན་བཤད་ལུགས་གཉིས་ལས། རེད་བ། སྐུར་བ་བཏབ་ས་དེ་ལ་སྨྲ་ཤེས་དོན་གོ་བ་ཅིག་དགོས་རེད་ཟེར་མཁན་ཅིག་དང་དགོས་མ་རེད་ཟེར་མཁན་ཅིག་ད་སློབ་དཔོན་ཡོན་ཏན་འོད་དང་སློབ་དཔོན་ཆོས་བཤེས་ཟེར་ན་སྐུར་བ་བཏབ་ས་དེ་ལ་སྨྲ་ཤེས་དོན་གོ་བ་ཅིག་དགོས་རེད་ཟེར་གྱི་ཡོད་རེད་བ། ལྐུགས་པ་ལ་སྐུར་བ་བཏབ་ན་དངོས་གཞི་སྐྱེ་གི་མ་རེད་གསུངས་ཡོད་རེད་བ། རྒྱ་གར་ན་བཤད་ལུགས་གཉིས་ལས། སློབ་དཔོན་ཡོན་ཏན་འོད་དང་ཆོས་ཀྱི་བཤེས་གཉེན་ནི། གང་ལ་སྐུར་བ་བཏབ་པའི་ཡུལ་དེ་སྨྲ་ཤེས་དོན་གོ་ཡན་ལག་ཏུ་དགོས་པར་བཞེད་དེ། བཞེད་དེ། ད་བཞེད་པའི་རྒྱུ་མཚན་ག་རེ་ཟེར་ན། མདོ་རྩ་བའི་ནང་ལ་ད་མི་གི་སྤྱི་དོན་གང་དུ་དེ་ཡོད་རེད། སྨྲ་བ་པོ་ལ་སྨྲ་བ་པོ་ཉིད་ལ་ཡོད་པ་སྟེ་ཟེར་དེ་དང་། རྣམ་པར་རིག་བྱེད་ལ་ནི་དོན་གོ་བའོ་ཞེས་པའི་རང་གི་རྣམ་བཤད་དང་རྒྱ་ཆེར་འགྲེལ་ལས། ལྐུགས་པ་ལ་གཞི་མེད་པ་དང་བར་མཚམས་ཀྱི་སྐུར་བ་འདེབས་པ་ལ་སྦོམ་པོའོ། ཞེས་དང་དེ་གསུངས་འདུག་ད་དེ་ནང་བཞིན་གླེན་པ་དང་འོན་པ་དག་ལ་གཞི་མེད་པ་དང་བར་མཚམས་ཀྱི་སྐུར་བ་འདེབས་པ་ལ་སྦོམ་པོ་ཞེས་གསུངས་སོ། ད་ཞུ་བས་གྲུབ་ཟེར་ཞུ་བའི་ཁུངས་འདིར་ད་སློབ་དཔོན་ཡོན་ཏན་འོད་དང་ཆོས་བཤེས་གཉིས་ཀྱི་ཁུངས་དྲངས་ཡག་གི་ཞུ་བ་འདིར་འདུག་དེ་ཡང་ལུང་ཞུ་བ་ལས། ལྐུགས་པ་དང་གླེན་པ་དང་འོན་པ་ལ་སྐུར་བ་བཏབ་ན་ཉེས་པ་སྦོམ་པོར་འགྱུར་རོ། ཞེས་བཤད་པ་ལ་བརྟེན་ནས་སོ་གསུངས་བཞག་སློབ་དཔོན་ཡོན་ཏན་འོད་དང་ཆོས་བཤེས་གཉིས་ཀྱི་གང་ལྟར་ཁུངས་དྲངས་སའི་ལུང་དེ་དེ་རེད། དེ་ཟེར་དུས་ད་དོན་གྱི་གོ་བ་དེ་དེ་ག་ཏག་ཏག་རེད་སོང་། ད་སློབ་དཔོན་དགེ་ལེགས་བཤེས་གཉེན་ཟེར་ན་ད་དགེ་ལེགས་བཤེས་གཉེན་ལུང་དེ་ལྷག་པ་ཞེས། སློབ་དཔོན་དགེ་ལེགས་བཤེས་གཉེན་ཟེར་ན་ད་ད་ལྟ་ཁྱོད་རང་གཉིས་ཀྱི་ལུང་ཞུ་བས་དྲངས་ཡ་དེ་ལུང་དེ་ལྷག་པ་རེད། ལུང་དེ་ལྷག་པ་རེད། དེ་གང་ལྟར་དེ་མ་རེད་གསུངས་པ་རེད་ད། དགེ་ལེགས་བཤེས་གཉེན་ཟེར་ན་ལྐུགས་པ་ལ་སྐུར་བ་བཏབ་ན་ཡང་དེ་དངོས་གཞི་སྐྱེ་གི་རེད་ཟེར་གྱི་རེད། མི་སྐྱེ་ཡ་ད་ཞུ་བའི་སྐབས་ལ་མི་སྐྱེ་བ་གསུངས་འདུག་ཟེར་ན་ཞུ་བའི་སྐབས་མི་སྐྱེ་གསུངས་པ་དེ་ལུང་དེ་ལྷག་པ་རེད་ཟེར། ད་ག་ཐོས་པ་རེད་གསུངས་པ་རེད། དེ་གསུངས་འདུག་སྟེ། དགེ་ལེགས་བཤེས་གཉེན་ལུགས་དེ་ལྷག་པ་ཞེས་ཟེར། ཨོ། ལུང་དེ་ལྷག་པ་ཞེས་ཟེར། ལུང་དེ་ད་ལྟ་སློབ་དཔོན་ཡོན་ཏན་འོད་དང་ཆོས་བཤེས་གཉིས་ཀྱི་དྲངས་ཡག་གི་ཞུ་བའི་ལུང་བཞག་འདུག་ཨོ་དེ་ལྷག་པ་རེད་གསུངས་རེད། ད་འདི་ན་འདི་ག་འདུག་ཚུར་བྲིས་ན་འདི་འདུག་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས་ལུང་དེ་ཡི་གེ་ལྷག་པ་ཡིན་པས་ཞེས་ཏེ་ཟེར་བཞག་ད་ཁོ་རང་གིས་ཟེར་ན་དེ་ལ་ད་ལྟུང་དངོས་གཞི་སྐྱེ་གི་རེད་ཟེར་གོ་ར། ད་ཁོ་རང་གིས་དེ་སྐྱེས་པ་དེ་འདི་གི་སྒྲུང་དེ་ཞུ་འགྲེལ་ལས། ལྐུགས་པ་ལ་སྐུར་བ་བཏབ་པ་སྦོམ་པོ་འདོད་ན་ད། གལ་སྲིད་ལྐུགས་པ་ལ་བཏབ་པ་སྦོམ་པོ་ཡིན་ན། ལོང་བ་དང་ཐིམ་པོ་ལ་སོགས་པ། འོ་ད་དེ་ཚོ་ལ་སྐུར་བ་བཏབ་ན་ནི་སྦོམ་པོ་ཡིན་པ་ཐལ་འགྲོ་གི་རེད་ཟེར་བ། ལོང་བ་དང་ཐེམ་སྐོར་ལ་ཡང་དེ་དང་འདྲ་བར་ཐལ་བར་འགྱུར་བས་དེ་ལྟ་བས་ན་འདི་ནི་འདོན་པར་མི་བྱའོ། དེ་ལྟར་སློབ་དཔོན་དགེ་ལེགས་བཤེས་གཉེན་གྱིས། ད་ཅི་ཞུ་བའི་སྐབས་སུ་སྦོམ་པོ་རེད་གསུང་ཡག་གི་ལུང་དེ་ལྷག་པ་རེད། ལྷག་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། དེ་ལྐུགས་པ་ལ་སྐུར་བ་བཏབ་ན་སྦོམ་པོ་མ་གཏོགས་སྐྱེ་གི་མེད་ན་ནི་ལོང་བ་ལ་ཕམ་པ་བཀོད་ཟེར་ན་ཡང་དེ་ནི་གཅིག་པ་རེད་དགོས་ཤེས་ཀྱི་རེད་ད། སྦོམ་པོ་རེད་དགོས་ཤེས་ཀྱི་རེད། ཨོ་དེ་འདྲ་གི་རིགས་པའི་གནོད་བྱེད་ཡོད་ཡིན་ཙང་ད་འདི་ཤོད་དེ་ནི་ལུང་དེ་འདོན་པར་མ་བྱའོ་ཟེར་ཏེ་ལུང་དེ་དྲངས་མ་ཡོང་ཟེར་གྱི་རེད་ད། ཁུངས་དྲངས་མ་ཡོང་ཟེར་གྱི་རེད། དེ་བས་ན་འདི་ལ་སྐུར་བ་བཏབ་ན་ཁ་ན་མ་ཐོ་ཡོངས་སུ་རྫོགས་པ་ཤེས་པར་བྱའོ། རྒྱུ་མཚན་དེའི་ཕྱིར་ན་ད་དེ་འདྲ་གི་ལྐུགས་པ་ཡིན་ན་འདྲ་འོན་པ་ཡིན་ན་འདྲ་དེ་ཚོ་ལ་སྐུར་བ་བཏབ་ན་ཡང་ལྟུང་བ་ཡོངས་རྫོགས་སྐྱེ་གི་རེད། དེ་ཡིན་པ་རེད། ད་སློབ་དཔོན་འདི་མ་རེད། ཞུ་བའི་འགྲེལ་པ་དེ་སློབ་དཔོན་དགེ་ལེགས་བཤེས་གཉེན་མཛད་པ་ཡོད་མ་རེད། དགེ་ལེགས་བཤེས་ཀྱི་ཞི་འགྲེལ་ཞུ་འགྲེལ་གཉིས་ཟེར་བ། ཨོ་སློབ་དཔོན་དེ་གི་སློབ་དཔོན་དགེ་ལེགས་བཤེས་གཉེན་ཁོ་རང་གི་ཞུ་བའི་འགྲེལ་པ་སྐབས་སུ་ད་དེ་གསུངས་པ་ཡིན་པ་རེད། དེ་ཁོ་རང་གི་གཞན་དག་ལུང་དྲངས་མ་ཡིན་པ་ཁོ་རང་གིས་བརྩམས་པ་ཡིན་པ་རེད། ད་ག་ད་ཞུ་བ་རུ་གསུངས་ཡ་དེ་ད་ག་འདི་ཡི་གེ་ལྷག་པར་སོང་། ད་ངོ་ཚ་རེད་སོང་། དགེ་ལེགས་བཤེས་ཀྱི་ལུང་དུ་ལྷག་པ་ཞེས། དབང་པོ་མེད་པར་ལོག་སྤྱོད་སྦོམ་པོའི་ཕྱིར། དེ་ཀུན་སྦོམ་པོ་གསུངས་ཀྱང་ཉེས་བྱས་སོ། ད་འདི་དང་དེ་འདི་རང་ལུགས་བརྩི་གི་ཡོད་མ་རེད་བ་དེ། དབང་པོ་མེད་པར་ལོག་སྤྱོད་སྦོམ་པོ་ཞེས་ཟེར་ཏེ། དཔེར་ན་ཕོ་མོའི་དབང་པོ་གང་ཡང་མེད་མཁན་ཟེར་བ། ཕོ་མོའི་དབང་པོ་གང་ཡང་མ་ཡིན་གྱི་ད་དགེ་སློང་དེ་འདྲ་དེ་འདྲ་ཡོང་སྲིད་རེད་བ། ད་དང་པོ་ནས་དེ་འདྲ་ཡོང་མ་ཐུབ། དགེ་སློང་ཡིན་ནའང་དབང་པོ་ཉམས་འགྲོ་མཁན་དེ་འདྲ་ཡོང་རེད་བ། ཆད་འགྲོ་མཁན་དེ་འདྲ་ཡོང་རེད་བ། ཨོ་དེ་གི་མི་ཚངས་པ་སྤྱོད་སོང་ཟེར་ན་སྦོམ་པོ་མ་གཏོགས་གཅིག་མ་རེད་བ། ཨོ་དེ་ཡིན་ཙང་ནི་རྒྱུ་མཚན་དེའི་ཕྱིར་ན་དབང་པོ་མེད་པར་ལོག་སྤྱོད་སྦོམ་པོ་ཕྱིར། དེ་ཀུན་སྦོམ་པོ་གསུངས་ཀྱང་། ད་དེ་ལ་སྐུར་བ་བཏབ་ན་སྦོམ་པོ་ཡིན་གསུངས་འདུག་སྟེ། ཡིན་ན་སྦོམ་པོ་མ་རེད་གསུངས་རེད། ཉེས་བྱས་རེད་གསུངས་རེད། ཉེས་བྱས། རེད་བ། དབང་པོ་མེད་མཁན་དགེ་སློང་དེ་གིས་མི་ཚངས་པ་སྤྱོད་སོང་ད་ལབ་སོང་ན་སྦོམ་པོ་ཡིན་གསུངས་བཞག་གསུངས་འདུག་སྟེ། དེ་སྦོམ་པོ་མ་རེད་ཟེར། སྦོམ་པོ་ལས་ཉེས་པ་ཆུང་བ་དང་ནི་ཉེས་བྱས་རེད་ཟེར། ལྷག་མའི་དེ་རེད་འགྲོ་བ། ཆད་ན་མེད་རེད་འགྲོ་བ་རེད། མ་མ་དེ་རང་ལུགས་གསུངས་པ་རེད། ཨོ་དེ་འདི་ཉེས་བྱས་ཟེར་དགོས་འདུག་ག་རེ་ཟེར་ན་འདིའི་གཤམ་དུ་སློབ་དཔོན་ཡོན་ཏན་འོད་ཀྱི་རྗེས་སུ་འབྲང་བར་བྱའོ་ཟེར་བཞག་སློབ་དཔོན་ཡོན་ཏན་འོད་ཀྱིས་ད་ཅི་སྦོམ་པོ་དེ་སྦོམ་པོ་ཡིན་གསུངས་ཚར་བ། འདི་གཤམ་ལ། འོན་ཀྱང་འདི་ཚིག་ཟེར་བཞག་འདི། འོན་ཀྱང་སློབ་དཔོན་ཡོན་ཏན་འོད་ཀྱི་རྗེས་སུ་འབྲང་བར་བྱའོ་ཟེར་བཞག་འདུག་ད་ཅི་གཅིག་པུ་གི་ཁུངས་ཅིག་ད་གསུངས་པ་རེད་བ། དགེ་ལེགས་བཤེས་གཉེན་གྱིས་ཁུངས་ཅིག་གསུངས་པ་རེད། སློབ་དཔོན་ཡོན་ཏན་འོད་དང་ཆོས་བཤེས་གཉིས་ཀས་གསུངས་པ་རེད་དེ། ད་ཡིན་ན་ཡང་ད་རང་ལུགས་དེ་ག་རེ་ཡིན་ཟེར་ན་སློབ་དཔོན་ཡོན་ཏན་འོད་ཀྱི་རྗེས་སུ་འབྲང་བ་ཡིན། དེ་ཟེར་དེ། ལྐུགས་པ་ལ་སྐུར་བ་བཏབ་ན་སྦོམ་པོ་མ་གཏོགས་མེད་མེད་རེད། དབང་པོ་མེད་པར་ལོག་སྤྱོད་སྦོམ་པོའི་ཕྱིར། དེ་ཀུན་སྦོམ་པོ་གསུངས་ཀྱང་ཉེས་བྱས་ལོ་ཟེར་དུས་ག་ཟེར་རེད། ཉེས་བྱས། མི་ཚངས་པ་སྤྱོད་སོང་ཟེར་ན་སྦོམ་པོ་སྐྱེ་བ་སྐྱེ་གི་རེད་གསུངས་བཞག་གསུངས་འདུག་དེ་ཡིན་ན་ཅིག་ཁོ་སྦོམ་པོ་སྐྱེ་གི་མ་རེད་གསུངས་པ་རེད། སྦོམ་པོ་མི་སྐྱེ་ན་ག་རེ་སྐྱེ་གི་ཟེར་ན་ཉེས་བྱས་སྐྱེ་གི་གསུངས་པ་རེད། ཨ་ནི། ཉམས་ལ་སྐུར་བཏབ་ལྷག་མ་དངོས་བསྐྱེད་པ། ད། ཉམས་ལ་སྐུར་བཏབ་ལྷག་མ་དངོས་བསྐྱེད་པ་ཟེར་ད་འདིར་བ་དཔེར་ན་དོན་ལ་ཕམ་པའི་ཉམས་དུ་ཡོད་པ་ཟེར་ཨ་རེད། སྐུར་བ་བཏབ་ས་དེར་ད། སྐུར་བ་བཏབ་ས་དེ་དོན་ལ་ཕམ་པའི་ཉམས་དུ་ཡོད་ན་ཡང་སྐུར་བ་བཏབ་མཁན་དེ་གི་ཉམས་མེད་པ་འདུ་ཤེས་པའི་སྒོ་ནས་སྐུར་བ་བཏབ་དགོས་ར། ཁོ་རང་གི་ཀུན་སློང་དེ་ཁོ་པའི་ང་ཚོ་མ་སོ་མ་ཕམ་འདུག་གི་ཉམས་འདུག་གི་ཀུན་ནས་བསླངས་ར་མ་གཏོགས་ཅིག་ཁོ་ལ་དོན་ལ་ད་ཁོ་ཕམ་པའི་གོས་ཡོད་མ་རེད་བསམ་པ་ཅིག་དགོས་ཀྱི་ཡོད་རེད་བ། ཨོ་དེ་གསུངས་པ་རེད། ཉམས་ལ་སྐུར་བཏབ་ལྷག་མ་དངོས་བསྐྱེད་པ། མཐོང་དུས་དོ་ཤལ་མེད་པར་འདུ་ཤེས་འགྱུར་ཟེར་རེད། ཁོ་རང་གི་ཕམ་པའི་ཉམས་དུ་ཡོད་ན་ཡང་དེ་ལྷག་མ་དངོས་གཞི་སྐྱེ་བ་ལ་ཁོ་རང་གི་དེ་ལྷག་མའི་གོས་དུ་ཡོད་པ་ཡང་མིན་ན་མཐོང་བ་འདྲ་པོ་དང་ཡང་མིན་ན་ཐོས་པ་འདྲ་པོ་དང་ཡང་མིན་ན་ཁོ་ལྷག་མའི་གོས་དུ་མེད་འགྲོ་ཕམ་པའི་གོས་དུ་མེད་འགྲོ་བསམ་པའི་དོགས་པ་ཟ་བ་གང་ཡང་མེད་པ་བྱས་ནས་འདུ་ཤེས་འགྱུར་བའི་སྒོ་ནས་ལབ་དགོས་རེད། ལྷག་མ་ཟེར་གྱི་མ་ད་འདི་ཕམ་པའི་ཟེར་དགོས་རེད་བ། སྐུར་བ་བཏབ་ས་དེ་ཕམ་པ་རེད་བ། དོན་དག་ལ་དགེ་སློང་ཕམ་པ་གཅིག་གི་ཉམས་དེ་འགའ་ཅིག་ཡོང་སྲིད་ཀྱི་རེད་བ། ཡོང་སྲིད་ན་ཡང་སྐུར་བ་བཏབ་མཁན་དེ་གིས་ད་ཁོ་ཕམ་པའི་ཉམས་དུ་ཡོད་པ་དེ་ཕམ་པའི་ཉམས་དུ་ཡོད་པ་ཁོ་རང་གིས་ཐོས་པ་མ་ཡིན་པ། ཁོས་ཐོས་ཉམས་ཡོད་པ་དེ་ཁོས་ཉམས་ཡོད་པ་དེ་ཁོས་མཐོང་བ་མ་ཡིན་པ། ད་ཁོ་ཉམས་མེད་འགྲོ་ཟེར་དོགས་པ་ཟ་བ་འོ་དེ་འདྲ་གང་ཡང་མེད་པ་བྱས། ཁོ་ཉམས་ད་ཡོད་མ་རེད་བསམ་པ་ཐག་ཆོད་བསམ་ནས་ད་ཁོ་མ་ཕམ་འདུག་གི་ཨ་རེ་ཉམས་འདུན་གྱི་བསམ་པའི་ཀུན་ནས་བསླངས་ནས་སྐུར་བ་བཏབ་པ་ཞིག་དགོས་རེད་བ། གཞི་མེད་ལ། ཨ་དེ་གསུངས་པ་ནི། འདུ་ཤེས་འགྱུར་དགོས་རེད་བ་ད། མི་གཞན་དག་ཅིག་ཡ་ད་ཁོ་ཕམ་པའི་གོས་འདུག་སེམས་སུ་བསམ་ཡག་གི་བསམ་བློ་ཅིག་སྐྱེ་ཡག་ཆེད་དུ་ལབ་དགོས་རེད་བ། དེ་དངོས་སྐྱེ་གི་ཡོད་རེད། དངོས་གཞི་མི་སྐྱེ་ཡ་ཡིན་པ་ད་ཟེར་བ་དཔེར་ན་དངོས་གཞི་མི་སྐྱེ་ཡ་མེད་ད་ཁོ་དོན་ལ་ཉམས་དུ་ཡོད་པས་ཞེས་ཟེར་ན། དེ་ཁྱབ་མ་བྱུང་ཟེར། དོན་ལ་ཉམས་འདུག་ཡིན་ན་ཁོ་རང་གི་འདུ་ཤེས་བསྒྱུར་འདོད་ཡོད་རེད་བ། ཁོས་ཉམས་མེད་པ་དེ། ཁོ་རང་གི་ཉམས་མེད་པ་དེ་འདུ་ཤེས་བཞག་ནས། གཞན་དག་ཅིག་ལ་འདུ་ཤེས་བསྒྱུར་འདོད་ལབ་གི་ཡོད་ཙང་ཁོ་དེ་དངོས་གཞི་གཅིག་ཡོད་རེད། ཉམས་ལ་སྐུར་བཏབ་ལྷག་མ་དངོས་བགྱིས་པ། མཐོང་དུས་དོ་ཤལ་མེད་པར་འདུ་ཤེས་བསྒྱུར། ད་འདི་ནས་མར་སྐུར་བ་བཏབ་པ་དེ་མི་ཚན་པ་ཁ་ཤས་ཀྱིས་བརྩི་གི་འདུག་མཐོང་དུས་དོགས་པ་སྨྲ་ཡི་མུ་གསུམ་དང་། ཨ་རེ། མཐོང་དུས་དོགས་པ་སྨྲ་ཡི་ཟེར་དཔེར་ན་མ་མཐོང་བ་ལ་མཐོང་སོ་ཟེར་ནས་རེད་བ། ཁོས་མ་མཐོང་བ་ལ་མཐོང་སོ་ཟེར་ནས་ལབ་པ་གཅིག་བྱས། ཁོས་ཁོ་ལ་ཕམ་པ་གོས་ཡོད་པ་མ་ཐོས་པར་ཐོས་སོ་ཟེར་ནས་གཅིག་བྱས། ཁོ་རང་ལ་དོགས་པ་མེད་པ་ལ་ཡང་ང་ཁོ་ཕམ་པ་གོས་མེད་འགྲོ་བསམ་པའི་དོགས་པ་ཡོད་ཟེར་ནས་འདུ་ཤེས་བསྒྱུར་འདོད་གཅིག་གསུམ་བྱས་རེད། མཐོང་དུས་དོགས་སྨྲ་ཡི་མུ་གསུམ་ཟེར་ཏེ། མཐོང་མེད་པ་ལ་མཐོང་བྱུང་ཟེར་གཅིག་བྱས། ཐོས་མེད་པ་ལ་ཐོས་བྱུང་ཟེར་གཅིག་བྱས། དོགས་པ་མེད་པ་ལ་ང་དོགས་ཀྱི་འདུག་ཟེར་གཅིག་དོན་དག་ལ་ཕྱིན་ད་ཅི་དེར་ད་ཁོ་མཐོང་དུས་སུ་གང་ཡང་མེད་པ་བྱས། ལབ་དུས་ད་དེ་འདྲ་ལབ་ན་རེད། དེ་མུ་གསུམ་བྱས། ད་མཐོང་དུས་དོགས་སོགས་སྔར་ཡོད་བརྗེད་བཞིན་དུ། ཨ་རེ། ད་ཁོས་སྔོན་མ་མཐོང་དུ་ཡོད་བྱས། ཡང་མཐོང་བ་དེ་བརྗེད། ཡང་སྔོན་མ་ཁོས་དེ་ཕམ་པའི་ཉམས་ཡོད་པ་དེ་ཐོས་པ་བརྗེད། ཐོས་ན་ཡང་དེ་བརྗེད། ཡང་ཁོས་དེ་དོགས་པ་ཟེར་དོགས་པ་བརྗེད་དེ་ཡོང་སྲིད་ཀྱི་རེད་བ། ཨོ་དེ་འདྲ་ཞིག་ཡོད་པའི་སྒོ་ནས་ཡང་ངས་མ་མཐོང་བར་མཐོང་སོང་། མ་ཐོས་པར་ཐོས་སོང་། དོགས་པ་མེད་པར་དོགས་སོང་གསུམ་ལབ་ན་ཡང་ལྟུང་བ་གསུམ་སྐྱེ་གི་ཡོད་རེད། རེད་བ། མཐོང་དུས་དོགས་སོགས་སྔ་མ་ཡོད་ན་ཡང་བར་སྐབས་ཀྱི་བརྗེད་ཚར་ནས་ནི་ཁོས་མ་མཐོང་བར་མཐོང་སོང་ཟེར་དེ་འདྲ་ཟེར་ན་གསུམ་བྱས་རེད། མཐོང་དུས་དོགས་སོགས་སྔར་ཡོད་བརྗེད་བཞིན་དུ། དེ་གསུམ་སྨྲ་ཡི་མུ་གསུམ་བྱས། མུ་དྲུག་རེད། ཨ་རེ། སྤྱིར་བཏང་ནས་མཐོང་དུས་དོགས་སོགས་གང་ཡང་མེད་པ་ལ་གསུམ་སྨྲ་ཡི་མུ་གསུམ་བྱས། མཐོང་དུས་དོགས་སོགས་སྔར་ཡོད་པ་ལ་བརྗེད་ནས་ཡང་སྨྲ་བ་གསུམ་བྱས། མུ་གསུམ། ད་ཐོས་པ་ལ། ཐོས་པ་ལ་ཡིད་ཆེས་མ་བྱས་དོགས་དང་མི་དོགས་ཏེ། མཐོང་བ་སྨྲ་ཡི་མུ་བཞི་བྱས། ཡིན་རྒྱུ་ཁོས་ཐོས་པ་ཡིན་པ་ལ། ཐོས་པ་ཡིན་པ་ལ། ཐོས་པ་ཡིན་པ་ལ་ཡིད་མ་ཆེས་ནས་ཁོས་ནི་ག་ས། མཐོང་སོང་། ཨ་རེ། ཡིན་རྒྱུ་ཐོས་པ་བྱས་ཙང་ཁོ་རང་གིས་མ་མཐོང་བ་བྱས། ཁོ་ལ་ཕམ་པའི་རབ་ཅིག་གོས་ཡོད་རེད་ཟེར་ཐོས་པ་ཡིན་པ་ལ་ཡིད་ཆེས་ནས་ངས་མཐོང་སོང་ཟེར་ཅིག་དང་ཡིད་མ་ཆེས་ནས་ངས་མཐོང་སོང་ཟེར་ཅིག་མུ་གཉིས་བྱས། དེ་ནས། ཐོས་པ་ཡིན་པ་ལ་ཁོས་ཡིད་ག་ས་ངས་དོགས་སོང་ཟེར་ཅིག་དང་ངས་དོགས་པ་ག་ད་དོགས་པ་ཡོད་པའི་སྒོ་ནས་ངས་མཐོང་སོང་ཟེར་ཅིག་དང་དོགས་པ་མེད་པའི་སྒོ་ནས་ངས་མཐོང་སོང་ཟེར་བ་ཅིག་བྱས་ནས་མཐོང་བ་སྨྲ་ཡི་མུ་བཞི་བྱས། དེ་རྩིས་ཤེས་སོང་། ཡིན་རྒྱུ་ཐོས་པ་ཡིན་པ་བྱས། ཁོ་ལ་ཕམ་པའི་གོས་དེ་ཡོད་ར་ཟེར་ཁོ་རང་ཅིག་ཐོས་པ་ཡིན་པ་བྱས། ད་ཐོས་ན་ཡང་ཁོ་དེ་ལ་ཡིད་ཆེས་ནས། ལབ་ཡ་དེ་གང་ག་མཐོང་སོང་མཐོང་སོང་ལབ། མཐོང་སོང་ལབ་ཡ་དེ་ཡིད་ཆེས་ནས་མཐོང་སོང་ལབ་ཡ་ཅིག་དང་ཡིད་མ་ཆེས་ནས་མཐོང་སོང་ལབ་ཡ་གཉིས་བྱས། དེ་ནས་ད་ཁོ་དེ་འདྲ་ཐོས་ཡོང་དུས་ཕལ་ཆེར་ཁོ་ལ་དེར་བྱུང་མེད་འགྲོ་བསམ་ནས་དོགས་པ་ཟ་ནས་ངས་དོགས་པ་ཟ་ནས་མཐོང་སོང་ཟེར་ལབ་ཡ་ཅིག་དང་དོགས་པ་མ་ཟ་ནས་མཐོང་སོང་ཟེར་ཅིག་ལབ་ཡ་ཅིག་མུ་གཅིག་བྱས། གང་ལྟར་ལབ་ཡ་བཞི་དེ་བཞི་ཀ་མཐོང་སོང་མཐོང་སོང་ལབ་བྱས། ཡ་རྩིས་ཤེས་ས། ཐོས་པ་ལ། ཡིན་རྒྱུ་ཐོས་པ་ཡིན་པ་བྱས། ཁོས་ཐོས་པ་བྱས། ཐོས་ནས་ཁོ་རང་ད་དེ་ལ་ཐོས་པ་དེ་ལ་ཡིད་ཆེས་པ་དང་མ་ཆེས་གཉིས་ཡོང་གི་རེད་བ། འོ་ཡིད་ཆེས་ནས་ཡང་དེ་ངས་མཐོང་སོང་ཟེར་ཅིག་ཡིད་མ་ཆེས་ནས་ཡང་མཐོང་སོང་ཟེར། ཁ་ལབ་དུས་ད་དེ་འདྲ་ཟེར་གི་ཡོད་མ་འདྲ། ཁ་ལབ་དུས་ད་ངས་ཡིད་ཆེས་མ་སོང་མཐོང་སོང་ཟེར་དེ་འདྲ་ལབ་གི་ཡོད་མ་འདྲ། ཁོ་ད་དོན་དག་ལ་ཡིད་ཆེས་མེད་ན་ཡང་ཁོ་ངས་མཐོང་སོང་ཟེར། ཕར་ཕྱོགས་དེ་ཉམས་འདུག་བསམ་པའི་སྒོ་ནས། ཡིད་མ་ཆེས་ནས་མཐོང་སོང་ཟེར་ཅིག་དང་ཡིད་ཆེས་ནས་མཐོང་སོང་ཟེར་གཉིས་རེད་སོང་། ད་ཁོ་དེ་འདྲ་ཡིན་རྒྱུ་ཐོས་པ་ཡིན་པ་བྱས། དོགས་པ་ཟ་མེད་པ་བྱས། དོགས་པ་ཟ་མེད་པ་ཟེར་ན་མི་འདུག་ཐོས་ན་ཡང་ད་དོགས་པ་ཟ་ཟེར་གི་རེད་བ། ཡང་དོགས་པ་མ་ཟ་བ་བྱས་ཟེར་གི་རེད་བ། འོ་དེ་འདྲ་དོགས་པ་ཟ་ནས་མཐོང་སོང་ཟེར་ཅིག་དང་དོགས་པ་མ་ཟ་ནས་མཐོང་སོང་ཟེར་ཅིག་གཉིས་བྱས། འོ་དེ་རེད་བ། དེ་བཞིན་དུ་བཞི་རེད་འགྲོ། འོ་དེ་བཞིན། མཐོང་བ་སྨྲ་ཡི་མུ་བཞི་བྱས། ད་དོགས་པ་ལ་ཟེར། ད་དོགས་པ། ད་ཅི་ཐོས་པ་མ་ཡིན་པ་བྱས། ད་ཁོ་ལ་ཕམ་པའི་གོས་མེད་འགྲོ་བསམ་དོགས་པ་ལ་མཐོང་བ་སྨྲ་ཡི། ཁོ་རང་གིས་དོགས་པ་ཟ་དུས་དེ་ད་ངས་མཐོང་སོང་ཟེར་ལབ་པ་ཅིག་བྱས་ནས་འོ་དེ་མུ་11ཟེར། མཐོང་བ་སྨྲ་ཡི་མུ་དང་11གོ། ད་མུ་11ག་འདྲ་རེད་ཟེར་ཡ། ཨོ། མཐོང་དུས་མཐོང་སོང་གང་ཡང་མེད་པ་ལ་མཐོང་སོང་ཐོས་སོང་དོགས་སོང་ཟེར་ནས་སྨྲ་བ་གསུམ་བྱས། མཐོང་དུས་སོ་སོ་སྔར་ཡོད་ནས་བརྗེད་ཚར་མཁན་དེ་ལ་ཡང་མཐོང་སོང་ཐོས་སོང་དོགས་སོང་ཟེར་བ་གསུམ་བྱས་དྲུག་བྱས། ད་ཐོས་པ་ཡིན་པ་ལ། ཐོས་པ་ཡིན་པ་ལ་ཡིད་ཆེས་ནས་མཐོང་སོང་ཟེར་ཅིག་ཡིད་མ་ཆེས་ནས་མཐོང་སོང་ཟེར་བ་གཅིག་བྱས། དོགས་པ་མ་ཟ་བ་ལ་དོགས་པ་མ་ཟ་བ་ལ་ངས་མཐོང་སོང་ཟེར་བ་གཅིག་དོགས་པ་ཟ་ནས་མཐོང་སོང་ཟེར་བ་གཅིག་བྱས། དེ་ནི་དོགས་པ་ཟ་བ་ཡིན་པ་ལ། ཨོ་མཐོང་སོང་ཟེར་བ་གཅིག་བྱས། ཨོ་དེ་འདྲ་ཞིག་མུ་11བརྩིས་འདུག་བ། མཐོང་བ་མ་ཡིན་མུ་དང་11གོ། རོ། ད་ཁོས་མཐོང་ནི་མཐོང་ནི་མཐོང་སོང་ཟེར་ན་ཁོ་དེ་རིག་གི་མ་རེད་བ། ད་དེ་ཅི་མཐོང་ཚུལ་སོ་གསུམ་གྱི་ནང་ལས་ཐོས་པ་དང་དོགས་པ་གཉིས་ལ་དེ་འདྲ་སྦྱར་ར་མ་གཏོགས་ཅིག་གིས་མཐོང་བ་དེ་ལ་མཐོང་སོང་ཟེར་ལབ་ཟེར་ན་ཁོ་དེ་རིག་གི་མ་རེད་བ། འོ་མ་རེད་བ། རེད་བ། དེ་ནི་མཐོང་བ་ཡིན་པ་ལ་ངས་དོགས་སོང་ཟེར་ན། དེ་ཁོ་ངོ་སོ་མ་སོ་སྐྱོན་མ་ཆུང་རུ་ཅིག་འགྲོ་ར་མ་གཏོགས་ཉེས་པ་ཆེ་རུ་འགྱུར་གི་མ་རེད་བ། བྱས་ཏེ་ད་དེ་ལ་མི་བྱ་དེ་འདྲ་ཡིན་ས་རེད། མཐོང་བ་ཡིན་པ་ལ་ངས་དོགས་སོ། མཐོང་སོ་མ་ལབ་ཅིག་དོགས་སོ་ལབ་སོང་ན། ཁོ་པ་ཁོ་ལ་མ་ངོ་ནས་ཕྱིན་མཐོང་དུ་ཡོད་དེ་ཁོ་ཉེས་པར་མ་ཆུང་རུ་འདྲ་དང་བས་མ་ལབ་ཡིན་ས་དེ་རུ་དངོས་གཞི་གཅིག་ཡོད་ས་མ་རེད་བ། ད་བ་དེ་11དེ་འདྲ་ཅིག་དྲངས་འདུག་བ། མཐོང་བ་མ་ཡིན་མུ་དང་11གོ། ད་འདི་11དྲངས་ཏེ་བཅུ་པོ་དེ་ལ་མེད་འགྲོ། དོན་ལ་ཉམས་དུ་ཡོང་གི། རེད་བ། དོན་ལ་ཉམས་དུ་ཡོང་གི་ཡོད་དེ་ལ་སྐུར་བ་བཏབ་ཚུལ་གྱི་སྒོ་ནས་ད་འདི་11དེ་བྱས་རེད། ད་དོན་ལ་ཉམས་མེད་ཀྱི་རྣམ་དག་བརྗོད་རེད། ཨོ་ད་དེ་ལ་སྦྱར་ནས་ཡང་གཅིག་ཚིག་བརྗོད་དོ། རྣམ་དག་མཐོང་བ་ཇི་བཞིན་ཐོག་མ་ལས་ཟེར་རེད། རྣམ་དག་མཐོང་བ། རྣམ་དག་མཐོང་བ་ཇི་བཞིན་ཐོག་མ་ལས། ཞེན་པའི་ལྷ་ཡིས་མུ་བཅུ་འདུ་འཛིན་གསུངས། ད་དེ་ལ་མུ་10ཟེར་དྲངས་འདུག་འོ་རེད་རེད། ད་འདི་ནང་ལ་ད་ཅི་གི་11ཡོད་རེད་བ། ད་འདི་11གི་ནང་ལ་ད་ཅི་དེ་ག་ས་མཐོང་བ་སྔར་མཐོང་བ་དེ་རྗེས་ནས་ནི་མཐོང་སོང་ཟེར་ལབ་ཡ་དེ་མེད་འགྲོ་བ། ཁོ་རྣམ་དག་རེད་ཟེར་བ། མཐོང་ཡ་མེད་རེད་བ། གཞན་དག་དེ་རྩི་སྟངས་དེ་གཅིག་པ། གཞན་དག་གཅིག་པ་བྱས། ད་ད་ཅི་དེ་ཡོད་བ། མཐོང་ཚུལ་ཐོས་སོགས་སྔར་ཡོད་པ་དེ་རྗེས་ནས་ཨ་ནི་མཐོང་བ་མུ་གསུམ་ཡོད་བ། ཨོ་དེའི་ནང་ལས་ད་དེའི་ནང་ལས་སྔར་མཐོང་ནས་རྗེས་ནས་ཡང་མཐོང་སོང་ཟེར་དེ་ལབ་ཡ་ཡོད་མ་རེད་བ། ཁོ་རྣམ་དག་རེད་ཟེར་བ། ཨོ་དེ་རེད་དེ། དེ་པ་པི་ན་དེ་10རེད་འགྲོ་བ། རེད། རྣམ་དག་མཐོང་བ་ཇི་བཞིན་ཟེར་ཏེ་ཐོག་མ་ལས་ཞེན་པའི་ས། ད་ཅི་མཐོང་ཚུལ་ཐོས་སོགས་སྔར་ཡོད་རྗེས་ཞེན་དུ་སྨྲ་བའི་མུ་གསུམ་ཡོད་བ། དེ་གསུམ་ན་གཅིག་པ་པི་དགོས་ན། ག་རེ་པི་དགོས་ན། ཨོ་སྔར་མཐོང་ནས་དེ་ནི་བར་དུ་རྗེས་ནས་ཡང་བསྐྱར་མཐོང་སོང་ཟེར་ལབ་ཡ་དེ་ཡོད་མ་རེད་བ། ག་རེ་ཟེར་ན་སྔར་མཐོང་ཡ་དེ་བརྗེད་ཡ་ཡོད་མ་རེད། ཁོ་རྣམ་དག་རེད་བ། རྣམ་དག་ལ་ཁོ་མཐོང་ཡ་ཡོད་མ་རེད་བ། ཨོ་ད་ཅི་11བརྩི་ཡ་དེ་དོན་ལ་ཉམས་དུ་ཡོང་གི་དེར་སྐུར་བ་བཏབ་སྟངས་མི་འདྲ་བ་11བྱས། རྣམ་དག་ལ་སྐུར་བ་བཏབ་སྟངས་དེ་10རེད་འདུག་དོ། རྣམ་དག་མཐོང་བ་ཇི་བཞིན་ཐོག་མ་ལས་ཞེན་པའི་ལྷ་ཡིས་མུ་བཅུ་འདུ་འཛིན་གསུངས། ཨོ་ད་ད་ཅི་གི་དེ་འདྲ་མུ་དེ་ག་བ་ཚེ་འདུ་འཛིན་ལ་གསུངས་ཟེར་བ། འདུ་འཛིན་གྱི་འདུ་འཛིན་གྲགས་པ་ཅན་ཟེར་གྱི་འདུལ་བ་ཡོད་རེད་བ། དེང་སང་ད་ང་ཚོ་དེ་དཔེ་ཆ་དེ་ཡོད་མ་རེད། གྲྭ་ཚང་ཡོད་རེད། ཁག་ཅིག་འདུག་བ་དེ། ལོ་གཅིག་ལོ་གཅིག་ཙམ་བ་མང་པོ་ཞིག་འདུག་བ་དེ། འདུ་འཛིན་གྲགས་པ་ཅན་ཟེར་གྱི་འདུལ་བ་དེ། ཨོ་དེ་གསུངས་པ་རེད། འདུ་འཛིན་ཟེར་ཡ་དེ། ཨོ་ད་འདི་ན་ད་དེ་རེད། ད་འདི་དེ་རེད། ང་ཚོ་ཞེན་མེད་བག་ཚོམ། ཞེན་མེད་དང་བག་ཚོམ་གཉིས་ཀྱི་ད་སྡོམ་དེ་འདི་གི་རྫོགས་འགྲོ་གི་རེད། ད་ཁོ་གཉིས་ག་རེ་ཟེར་ན་སྦྱོར་བ་གསལ་མ་གསལ་ཁྱད་པར་མ་གཏོགས་གཅིག་གི་གཞན་གཅིག་པ་རེད་བ། ཞེན་མེད་སྐུར་འདེབས་དང་བག་ཚོམ་སྐུར་འདེབས་གཉིས། ང་ཚོ་རྩ་བ་དུ་ལོག་གི་མ་འགྲོ། ཞེན་མེད་སྐུར་འདེབས་དང་བག་ཚོམ་སྐུར་འདེབས་ཀྱི་གླེང་གཞི་དེ་ཚོ་ནི་ཕལ་ཆེར་གཅིག་པ་རེད་བསམ་བྱུང་། དགེ་སློང་མཛའ་བོ་དང་ས་ལེགས་སྐྱེས་ཟེར་མཁན་དེ་གཉིས་རེད་འདུག་སྐུར་བ་བཏབ་མཁན། ཨ་རེད། མཛའ་བོ་དགེ་སློང་མཛའ་བོ་དང་ས་ལེགས་སྐྱེས་ཟེར་མཁན་དགེ་སློང་གཉིས་འདུག་ཨ་བ་དེ་གཉིས་ཀྱིས་ཨ་ནི་གཞན་དག་ལ་ཡང་ཕམ་པས་མ་གོས་ལ་གོས་སོང་ཟེར་ནས་སྦྱོར་བ་གསལ་པོ་སྨྲ་བ་དང་ཨ་ནི་གོས་ཡོད་ས་རེད་མདོག་མདོག་བྱས་ནས་དེ་འདྲ་སྨྲ་བ་བྱས་ནས་གང་ལྟར་དེ་གླེང་གཞི་བཟུང་མཁན་གཉིས་ཀ་གཅིག་པ་རེད་བསམ་བྱུང་། ཡུལ་དང་ཁ་ཁ་འདྲ་ཅིག་རེད་འདུག་བསམ་བྱུང་། གླེང་གཞི་དང་དེ་ཚོ་གང་ག་ཅིག་ཀློག་དགོས་དེ་རེད་ཡོད་མ་རེད་ད། ཞེན་མེད་སྐུར་འདེབས་འདི་ཟིན་པ། གླེང་གཞི་ནི་རྒྱལ་པོའི་ཁབ་ཏུའོ་ཟེར། ཡུལ་དེ་རྒྱལ་པོའི་ཁབ་རེད་འདུག་གླེང་གཞི་ནི་རྒྱལ་པོའི་ཁབ་ཏུ་མཛའ་བོ་དང་ས་ལེགས་སྐྱེས་གཉིས་ཀྱིས། གྱད་བུ་ནོར་ལ་ཟེར། སྐུར་བ་བཏབ་ས་དེ་འཕགས་པ་གྱད་བུ་ནོར་ཟེར་མཁན་དེར་སྐུར་བ་བཏབ་འདུག་འཕགས་པ་གྱད་བུ་ནོར་ཟེར་མཁན་དེ་ཁོ་རང་གཉིས་དགའ་གི་མེད་ཡིན་པ་རེད་བ། ད་མ་དགའ་ཡིན་ཟེར་ཁོ་ལ་ཕམ་པས་མ་གོས་པར་གོས་སོང་ཟེར་ནས་སྐུར་བ་བཏབ་འདུག་ཞེན་མེད་ཀྱི། ཡུལ་དེ་ག་ཟེར་ན་ཡུལ་དེ་རྒྱལ་པོའི་ཁབ་རེད་ཨ། ད་བག་ཚོམ་དེ་སྐུར་བ་བཏབ་མཁན་དེ་གཅིག་པ་རེད། དེ་ག་རེ་བྱ། འདིའི་སྤྱི་དོན་ལ་བཞི་ལས། གླེང་གཞི་ནི་རྒྱལ་པོའི་སྐབས་སུ་མཛའ་བོ་དང་ས་ལེ་སྦྱིན་གཉིས་ཀྱིས་བྱེད་པོ་རྣམས་ལ་བྱེད་པ་པོ་དང་བྱ་བ་གང་དག་གསལ་པོ་མེད་པ་བྱས་ནས་ཨ་རེ། འཕགས་པ་བྱེད་པོ་རྣམས་དང་། དེ་སྐུར་བ་བཏབ་སྟངས་དེ་རེ་བཏབ་འདུག་གང་ལྟར་འཕགས་པ་བྱེད་པོ་རྣམས་དང་དགེ་སློང་མ་ཨུཏྤ་ལ་གཉིས་ཡང་མཐོང་སོང་། རི་དྭགས་ཕོ་མོ་གཉིས་སྦྱོར་བ་བྱེད་ས་ཡང་མཐོང་སོང་། དེ་ཟེར་དུས་ད་ཤུགས་ལ་ག་རེ་གོ་འོང་འདུག་འཕགས་པ་བྱེད་པོ་རྣམས་དང་དགེ་སློང་ཨུཏྤ་ལ་གཉིས་མི་ཚངས་སྤྱོད་སུ་འདུག་འདུག་ཤེས་འོང་ར། རེད་བ། འཕགས་པ་བྱེད་པོ་རྣམས་དང་དགེ་སློང་མ་ཨུཏྤ་ལ་གཉིས་མཐོང་སོང་། རི་དྭགས་ཕོ་མོ་གཉིས་ཀྱིས་སྦྱོར་བ་བྱེད་ས་མཐོང་སོང་གསུངས་ཏེ། ད་དོན་ལ་བྱས་ན་དགེ་སློང་དེ་གཉིས་ཀྱིས་མི་ཚངས་སྤྱོད་སུ་འདུག་འདུག་ར་བ། ཨོ་དེ་འདྲ་ལབ་ནི་ད་ག་འདྲ་གཞི་མེད་ཟེར་ད། གསལ་པོ་ལབ་མ་སོང་། ཨོ་ཁང་དུང་དྲག་མ་རེད། དེ་བཞག་ཞིག་ར། ད་ང་ཚོ་ད་འདི་གི་སྡོམ་དེ་རྫོགས་སོང་། གཞི་མེད་དང་བར་མཚམས་སྡོམ་དེ་རྫོགས་སོང་། ད་ང་ཚོ་རྩ་བའི་ངོ་སྤྲོད་ཅིག་བསྡད་ཡོད། འདི་ན་མེད་དེ་མདོ་རྩ་བའི་སྒང་སླེབས་པས། ཨོ་གཞི་མེད་སྐུར་འདེབས་དང་བར་མཚམས་སྐུར་འདེབས་ཀྱི་སྡོམ་དེ་འགྲོ་ཚར་ཡིན་པ། ད་དེ་ཡོད། འདི་རྩ་བ་ཡོད་དེ། དགེ་འདུན་ཕལ་ཆེར་འདི་རྩ་བ་ཡོད། ད་རྩ་བ་ཡིན་འདི་བློ་གསལ་རིག་ཤེས་བློ་གསལ་རིག་ཤེས་ཟེར། ཡང་མ་ན་སྐམ་པོ་དྲིན་བཏབ་ཤིག་ཨོ་ཡ། ད་ང་ཚོ་དེ་ཡིན་པ་ཁ་ས་གཞི་མེད་སྐུར་འདེབས་དང་བར་མཚམས་སྐུར་འདེབས་གཉིས་ཀྱི་ཁྱད་པར་དེ་ད་གང་ལྟར་དགེ་སློང་ལ་ཡ་དེ་ནས་བྱ་བྱེད་སྦྱར་ནས་དེ་ནས་འདི་ཕམ་པར་གོས་སོ་ཟེར་ནས་གསལ་པོ་ལབ་པ་དེ་ལ་ནི་གཞི་མེད་སྐུར་འདེབས་དང་ནི་གསལ་པོ་མ་ལབ་པ་ཟེར་ནས་ད་དེ་འདྲ་གི་ཕམ་པར་གོས་སོ་མདོག་མདོག་ཟེར་ནས་ལབ་པ་དེ་ལ་བར་མཚམས་སྐུར་འདེབས་ཟེར། གཞན་སྐུར་བ་བཏབ་ས་དང་དེ་ཚོ་གཅིག་པ་རེད་བ་ད། ད་དེ་ཚེ་ད་ཀུན་འདི་རེད། རྩ་བ་འདིར་བ། ཕམ་པར་འགྱུར་བ་ལྷག་པར་སྤྱོད་པའི་དགེ་སློང་ཉམས་པ་ལ་ཡང་ངོ་ཟེར་འདུག་ཕམ་པར་འགྱུར་བ་ལྷག་པར་སྤྱོད་པའི་དགེ་སློང་ཉམས་པ་ལ་ཡང་ངོ་ཟེར་ཏེ། ད་དཔེར་ན་འདི་ཟེར་བ་རེད། དགེ་སློང་ཕམ་པས་མ་ཉམས་པ་ལ་ཉམས་སོ་ཟེར་ནས་སྐུར་བ་བཏབ་ན་གཞི་མེད་སྐུར་འདེབས་འགྱུར་བ་དེ་ཤེས་མ་དགོས་ཟེར་བ། ཕམ་པས་གོས་མེད་པ་ཅིག་ལ་ཕམ་པས་གོས་སོ་ཟེར་ལབ་སོ་གོ་སོང་ན་གཞི་མེད་སྐུར་འདེབས་བྱས། གལ་སྲིད་ཕམ་པས་ཉམས་དུ་ཡོད་ན་ཟེར་བ་རེད། དགེ་སློང་ཉམས་པ་ལ་ཡང་ངོ་ཟེར་ཏེ། གལ་སྲིད་ཕམ་པས་དོན་ལ་ཉམས་དུ་ཡོད་ན་ཡང་དགེ་སློང་ཁོ་རང་སྐུར་བ་བཏབ་མཁན་དེ་གིས་ཉམས་ཡོད་པ་ཧ་མ་གོ་བྱས། ཨ་ནི་ཁོ་གང་ཟག་ཁོ་རང་ལ་མ་ཕམ་འདོད་ཀྱི་བསམ་པའི་ཀུན་ནས་བསླངས་ནས་ཨ་ནི་ཁོ་ལ་ཕམ་པས་གོས་སོ་ལབ་ན་ཡང་དེ་ནི་གཞི་མེད་སྐུར་འདེབས་རེད་ཀྱི་རེད། ཧ་གོ། ལྷག་པར་སྤྱོད་ཟིན་ད་གི་འདི་ཁ་སང་ང་ཚོ་འདི་སུ་འདུག་ད་ག་ད་ཁོས་རྐུ་མ་བརྐུས་སོ་མ་ཤ་ཀ་ལྔ་ལ་སོགས་པ་བརྐུས་སོ་ཟེར་ད་དེ་འདྲ་གི་ད་ག་ད་ཕྱུག་པོ་ཕམ་པ་འདྲ་པོ་འགྱུར་སྟངས་འདྲ་པོ་བཤད་ནས་རེད་བ། དཔེར་ན་རྐུ་ཕམ་འདྲ་པོ་བྱས་ན་ཁོས་རྐུ་མ་བརྐུས་པ་རེད་ཟེར། ཁོས་མ་ཤ་ཀ་ལྔ་ལ་སོགས་པ་བརྐུས་པ་རེད་ཟེར་ན་དེ་འདྲ་སྤྱོད་པ་རེད་ཟེར་ལྷག་པ། གང་ལ་ཕམ་པའི་གཞི་ལ་འདིར་ལོངས་སྤྱོད་པར་བྱེད་པ་རེད་ཟེར་ནས། དོན་ལ་མེད་པ་ཡིན་པའི་ཕྱིར་སྐུར་བ་བཏབ་ན་ཡང་འཇུག་རེད། གལ་སྲིད་དོན་ལ་གོས་ནས་ཉམས་ལྡན་གྱི་ཅིག་ཡིན་ན་ཡང་ཁོ་རང་གིས་མ་ཉམས་པ་འདུ་ཤེས་པའི་སྒོ་ནས་ནི་སྐུར་བ་བཏབ་ན་ཡང་འཇུག་རེད་ཟེར། ད་ག་འདི་གཉིས་གཉིས་གོ་རྒྱུ་ཡོད་འདྲ། ཨ་རེ། ཕམ་པར་འགྱུར་བ་ལྷག་པར་སྤྱོད་པས། ཁོ་ཕམ་པར་འགྱུར་བ་ལྷག་པར་སྤྱོད་པ་རེད་ཟེར་ནས་ཁོ་སྐུར་བ་བཏབ། དོན་ལ་གོས་མེད་མཁན་ཅིག་ལ། དགེ་སློང་ཉམས་པ་ལ་ཡང་ངོ་གསུངས་ཏེ། དོན་ལ་ཕམ་པས་གོས་ཏེ་ཡོད་པ་བྱས། ཁོ་སྐུར་བ་བཏབ་མཁན་དེ་གོས་ཡོད་པ་ཧ་མ་གོ་བྱས། ནི་ཡིན་ན་ཁོ་ལ་མ་ཕམ་འདོད་ཀྱི་ཁོ་རང་གི་ཉམས་འདུན་གྱི་བསམ་པའི་ཀུན་ནས་བསླངས་ནས་ནི་ཁོ་ལ་ཕམ་པས་གོས་ཏེ་ཡོད་རེད་ཟེར་ན་ཡང་ནི་གཞི་མེད་སྐུར་འདེབས་རེད། ད་འདི་ཚོ་ཕལ་ཆེར་ཡན་ལག་ཐུན་མོང་ཐུན་མོང་བཤད་དགོས་ད། ད་དེ་དེ་འདྲས་ཀྱི་ད་གསལ་པོ་ལབ་སོང་ན་ནི་གཞི་མེད་དང་གསལ་པོ་མ་ལབ་ན་བར་མཚམས་སྐུར་འདེབས་རེད་འགྲོ་གི་རེད། ན། ཕྱོགས་ལས་རང་གི་ཉིད་ནི་འདིར་ཡན་ལག་མ་ཡིན་ནོ། ད་འདི་གི་སྐུར་བ་བཏབ་ས་ཅིག་ཡོད་རེད་བ། སྐུར་བ་བཏབ་པ་ས་དེ་ལྟ་བ་ཆོས་མཆོག་དང་ཆོས་མི་མཆོག་གཉིས་ཀྱི་ནང་ལ་ཡིན་ན་མིན་གཅིག་གི་གཞི་མེད་སྐུར་འདེབས་ཀྱི་དེ་དངོས་གཞི་འགྱུར་བ་ལ་ལྟ་བ་རང་མཆོག་ཡིན་པ་དེ་དགོས་ཀྱི་རེད་པས་ཟེར་ན་དེ་དགོས་ཀྱི་མ་རེད་ཟེར་འདི་གི། ཨ་རེ། ལྟ་བ་རང་མཆོག་དང་ལྟ་བ་གཞན་མཆོག་ཟེར་མཁན་ཅིག་འདུག་བ། ཨོ་དེ་གཉིས་ཡིན་ན་མིན་གཅིག་གི་སྐུར་བ་བཏབ་ས་དེ་དང་སྐུར་བ་བཏབ་མཁན་གཉིས་པོ་དེ་ང་ཚོ་མ་ཟད་ཁ་ཚ་ལྟ་བ་མཐུན་པ་ཅིག་དགོས་ཀྱི་རེད་པས་ཟེར་ན་མཐུན་པ་དེ་དེ་ཁོའི་ཡན་ལག་མ་རེད། མ་མཐུན་ན་ཡང་དེ་སྐྱེ་གི་ཡོད་རེད་ཟེར་བ། རེད་བ། ལྟ་བ་མཐུན་ཡོད་ན་འདྲ་ལྟ་བ་མ་མཐུན་ན་འདྲ་གང་ལྟར་སེར་པོ་སྐུར་བ་བཏབ་ན་གཉིས་ཀ་ལ་སྐྱེ་བ་གཅིག་པ་རེད། ཕྱོགས་ལས། ཕྱོགས་ཟེར་ཕྱོགས་གཉིས་ཀ་ཡོད་རེད། གཉིས་ཡོང་རེད་བ། ལྟ་བ་རང་ཕྱོགས་དང་གཞན་ཕྱོགས་གཉིས་ཡོད་རེད་བ། གཉིས་ལས་རང་གི་ཉིད་ནི་ཟེར། ལྟ་བ་བཏང་ཕྱོགས་ལྟ་བ་རང་ཕྱོགས་ཡིན་པ་དེ་འདི་གི་ཡན་ལག་ལ་ཡིན་ན་མ་གཅིག་དགོས་རེད་ཟེར་ན། དགོས་མ་རེད་ཟེར་མི་དགོས་ཏེ། ལྟ་བ་གཞན་ཕྱོགས་ཡིན་ན་ཡང་ཨོ་ཁོ་ལ་སྐུར་བ་བཏབ་ན། འདི་ནི་ག་ས་གཞི་མེད་སྐུར་འདེབས་སྐྱེ་གི་རེད། ཡན་ལག་མ་ཡིན་ནོ། ད་ན་འདི་སྐུར་བ་བཏབ་ནི་ག་རེ་བཏབ་དགོས་ཟེར་ན་རྫུན་དུ་སྨྲ་བས་སོ། འདུ་ཤེས་རྒྱུན་དུ་གི་ཀུན་ནས་རེད་བ། ཁོ་ཕམ་པའི་གོས་མེད་པ་ལ་གོས་དེ་ཡོད་རེད་བསམ་ནས་མི་གིས་དེ་འདྲ་བསམ་རོགས་བྱས་ན་བསམ་ནས་འདུ་ཤེས་རྒྱུན་དུ་གི་ཀུན་ནས་བསླངས་ནས་ལབ་པ་ཞིག་དགོས་རེད་ཟེར། རྫུན་དུ་སྨྲ་བས་སོ། ད་ན་དེ་འདྲ་གི་སྐུར་བ་བཏབ་ས་དེ་ཡིན་ན་མིན་གཅིག་གི་དོན་རྫུན་དུ་སྨྲ་དོན་གཅིག་གོ་དགོས་རེད་བ། དོན་གཅིག་གོ་ས་དེ་ཡིན་ན་མིན་གཅིག་སྐུར་བ་བཏབ་ས་ཁོ་རང་གིས་གོ་དགོས་རེད། གང་ཟག་གཞན་གཅིག་གོ་དགོས་རེད་ཟེར་ན་དེ་གང་རུང་རུང་གོ་ན་འགྲིག་གི་རེད། ཡིན་ན་མིན་གཅིག་སྐུར་བ་བཏབ་ས་དགེ་སློང་ཁོ་རང་གིས་གོ་དགོས་རེད་ཟེར་ན་དེ་གོ་དགོས་མ་རེད་ཟེར་དེ། གང་ཡང་རུང་བ་ལ་གོ་བར་བྱེད་ནའོ་ཟེར་དེ། རེད་བ། ད་ལྟ་དགེ་སློང་གཞན་དག་འདྲ་པོ་ཅིག་གོ་ན་འགྲིག་གི་ཡོད་ཟེར། ཕལ་ཆེར་ཁྱིམ་པས་གོ་ན་ལ་འགྲིག་མི་འགྲོ། དགེ་སློང་གཅིག་གཅིག་གཅིག་ལ་ཕམ་པའི་གོས་རེད་ཟེར་ནས་ལབ་ཡ་དེ་ཁྱིམ་པ་འདྲ་པོ་ཅིག་གིས་གོ་སོང་ན་ལ་དེ་ཁོ་ལ་སྐྱེ་གི་ཡོད་ཟེར་བ། ལྟུང་བ་སྐྱེ་གི་ཡོད་ཟེར་བ། ད་ག་འདྲ་སྐུར་བ་བཏབ་སའི་ཡུལ་ཁོ་རང་གིས་གོ་དགོས་མ་རེད་ཟེར་བ། གང་ཡང་རུང་བ་ལ་གོ་བར་བྱེད་ནའོ། ཉམས་པར་འདུན་པས་སོ། ད་ནི་ཁོང་ཁྲོ་འདྲ་པོ་དེ་འདྲ་ཟ་ནི་རེད་བ། ཁོང་ཁྲོ་འདྲ་པོ་དེ་འདྲ་ཟ་ནི་ད་མི་ལ་ཁྱོད་རྐུ་མ་རྐུ་ཡོད་རེད་ཟེར་འདྲ་པོ་དེ་འདྲ་ལབ་ཤོར་བ་དེ་འདྲ་ཡོང་གི་རེད་བ། ཨོ་དེ་འདྲ་གི་ཟེར་ན་དེ་རེད་འགྲོ་གི་ཡོད་རེད་ཟེར་ན་མ་རེད། ཉམས་འདུན་གྱི་བསམ་པས་ཀུན་ནས་བསླངས་པ་རེད། ཁོ་དེ་དགེ་སློང་རྣམ་པར་དག་པ་མ་རེད་བསམ་ཡག་གི་ད་མི་དེ་འདྲ་བསམ་ཡག་གི་ཆེད་དུ། ཉམས་འདུན་གྱི། ཁོ་རྣམ་དག་གི་གནས་རེད་དུ་ཡོད་པ་ལས་མ་དེ་མ་ཉམས་ཡག་གི་བསམ་པས་ཀུན་ནས་བསླངས་པ་རེད་མ་ཟད་ཅིག་གི་ཁོང་ཁྲོ་ཟ་བ་དང་གང་བྱུང་མང་བྱུང་ལབ་པ་ཙམ་གྱིས་ནི་གཞི་མེད་སྐུར་འདེབས་སྐྱེ་གི་མ་རེད་ཟེར་ད་རེད། ཉམས་པ་འདུན་པས་སོ་ཟེར་ཏེ། དེ་ནི་གཞི་གཞན་མ་ཡིན་ནོ། དེ་ནི་གཞི་གཞན་མ་ཡིན་ནོ་ཟེར་ཏེ། ཁོ་རང་དོན་ལ་ཕམ་པའི་གོས་དུ་ཡོད་ན་ཡང་། ཕམ་པའི་གོས་དུ་ཡོད་ན་ཡང་འདུ་ཤེས་བསྒྱུར་འདོད་ཡོད་ན། ད་འདུ་ཤེས་བསྒྱུར་འདོད་ཡོད་ན་ཁོ། འདུ་ཤེས་བསྒྱུར་འདོད་ཡོད་ན་ད་དོན་ལ་ཕམ་པའི་གོས་པ་བྱས། གོས་པ་དེ་ཁོ་རང་ཧ་མ་གོ་ནས་ཁོ་སྐུར་སྤོང་གི་གོས་སུ་ལབ་སོང་ན་དེ་བདེན་པ་སྨྲ་བའི་གཞི་རེད་པས་ཟེར་ན་མ་རེད་ཟེར་ཏེ། དེ་གཞི་གཞན་རེད་མ་གཏོགས་ཅིག་གིས་བདེན་པ་སྨྲ་བ་མ་རེད། དོན་ལ་དངོས་གནས་ཟེར་ན་བདེན་པ་རེད། ཁོ་བདེན་པ་རེད་པ་རེད་བ་ད། དོན་ལ་ཕམ་པའི་ཉམས་དུ་ཡོད་པ་ཅིག་ཁོས་ཧ་མ་གོ་ན་ཕམ་པའི་ཉམས་པ་རེད་ཟེར། ད་ཁོ་གཉིས་ངོ་ཚ་མ་ཟེར་ད་ཁོ་ར་ཅིག་ཐུག་པ་ཐུག་པ་རེད་བ། ཐུག་པ་རེད་དེ་དེ་ལ་དེ་བདེན་པ་སྨྲ་བ་རེད་ཟེར་ན། དེ་བདེན་པ་སྨྲ་བའི་གཞི་རེད་ཟེར་ན། མ་རེད་ཟེར་ཏེ་འདུ་ཤེས་བསྒྱུར་འདོད་ཡོད་ན། རེད་ཨ་འདི། དེ་ནི་གཞི་གཞན་མ་ཡིན་ནོ་ཟེར་ཏེ། ག་རེ་ཟེར་ཡོད་དེ། དོན་ལ་དཔེར་ན། ཁ་ས་འདི་འདྲ་ཅིག་སྐུར་སྤོང་འདྲ་ཅིག་གོས་དུ་ཡོད་པ་བྱས། སྐུར་བ་བཏབ་མཁན་ཅིག་གིས་ཧ་མ་གོ་བ་བྱས། ཧ་མ་གོ་ནས་འདུ་ཤེས་བསྒྱུར་འདོད་ཀྱི་ཀུན་ནས་བསླངས་ནས། ཁོ་ལ་སྐུར་སྤོང་གོས་དུ་ཡོད་རེད་ཟེར་ལབ་སོང་ན། དངོས་གནས་བྱས་ན་བདེན་པ་འདྲ་བ་ཆགས་རེད་བ་དེ། དེ་བདེན་པ་ལབ་པའི་གཞི་རེད་པས་ཟེར་ན། བདེན་པ་ལབ་པའི་གཞི་མ་རེད་ཟེར། ཁོ་འདུ་ཤེས་བསྒྱུར་འདོད་ཡོད་ཙང་གང་ལྟར་རྫུན་པ་རེད་མ་གཏོགས་བདེན་པ་ལབ་པའི་གཞི་མ་རེད། གཞི་གཞན་མ་ཡིན་ཟེར། དེ་ནི་གཞི་གཞན་མ་ཡིན་ནོ། དེ་ནི་བརྗེས་པ་ནི་ཡོད་པ་ཉིད་མ་ཡིན་ནོ། ད་སྔར་ཁོ་ལ་ཡང་དེ་ནི་ཕམ་པ་གོས་སུ་ཡོད་པ་མཐོང་བ་དང་ཐོས་པ་དང་དོགས་པ་གསུམ་ཡོད་པ། འོ་དེ་ཚོ་གང་རུང་ཡོད་པ་བྱས་ད་དེ་བརྗེས་ཚར་སོང་ན། བརྗེས་ཚར་སོང་ན་ཡང་བསྐྱར་ཁོས་ཅིག་ལབ་སོང་ན། དེ་ནི་དེ་ཡང་དེ་ནི་ད་གང་ལྟར་ང་ཚོ་མ་ཟེར་ན། དེ་སྐུར་འདེབས་ཁོངས་འགྲོ་གི་རེད་འགྲོ་གི་མ་རེད་ཟེར་ན་ད་སྐུར་འདེབས་ཁོངས་འགྲོ་གི་རེད་ཟེར་གི་ཡོད་དེ། རེད་བ། བརྗེས་མེད་ན་ད་འགྲོ་གི་མ་རེད་བ། ཁོ་རང་བརྗེས་ནས་ལབ་སོང་ན་ཡང་མཐོང་ཐོས་དོགས་གསུམ། སྔ་མ་གི་མཐོང་ཐོས་དོགས་གསུམ་དེ་བརྗེས་ཚར་ཡིན་ན་ཡང་བསྐྱར་ལབ་སོང་ན། ཡང་སྐུར་འདེབས་འགྲོ་གི་ཡོད་རེད། བརྗེས་པ་ནི་ཡོད་པ་ཉིད་མ་ཡིན་ནོ། ཡོད་པ་མ་ཡིན་ནོ་ཟེར་ཏེ་ད་དེ་རེད་ད་འདི། ཁོས་སྔ་མ་མཐོང་བ་དང་ཐོས་པ་དང་དོགས་པ་གསུམ་པོ་དེ་ད་ལྟ་མཇུག་མ་ལབ་ཡ་དེ་གི་གཞི་དེ་ཡོད་རེད་ཟེར་ན་ཡོད་མ་རེད། ད་ལྟ་དེའི་ཡུལ་འདྲ་པོ་དེ་རིག་གི་ཡོད་མ་རེད། ཧ་གོ། སྔ་མ་མཐོང་བ་དང་ཐོས་པ་དོགས་པ་གསུམ་གང་རུང་ཅིག་ཡོད་རེད་བ། ཡོད་རེད་དེ་དེ་བརྗེས་ཚར་བ། བརྗེས་ནས་ཡང་བསྐྱར་བཅུག་ཙང་མཐོང་ཐོས་དོགས་གསུམ་གང་རུང་ཅིག་ལབ་སོང་ན། སྔ་མ་གི་མཐོང་ཐོས་དོགས་གསུམ་གང་རུང་དེ་ད་ལྟ་དེ་ལབ་ཡག་གི་གཞི་དེ་རེད་པས་ཟེར་ན། འོ་དེ་གཞི་དེ་མ་རེད། བརྗེས་པ་ནི་ཡོད་པ་ཉིད་མ་ཡིན་ནོ་ཟེར་ཏེ། འོ་དེ་གསུངས་འདུག་བ། དོན་གྱི་དེ་ཉིད་ནི་མི་རྫུན་པར་སྨྲ་བ་ཉིད་ཀྱི། དོན་གྱི་དེ་ཉིད་ནི་མི་རྫུན་པར་སྨྲ་བ་ཉིད་ཀྱི་རྒྱུ་མ་ཡིན་ནོ་ཟེར་བ། དོན་གྱི་དེ་ཉིད། དེ་ག་རེ་ནས་དོན་གྱི་ཡིན་ཟེར་ཏེ། འདུ་ཤེས་རྒྱུ་དེ་སྨྲས་ན་སྨྲས་པའི་དོན་དེ་ཉིད་ཡོད་དུ་ཟིན་ཀྱང་མི་རྫུན་པ་སྨྲ་བའི་རྒྱུ་མ་ཡིན། རྒྱུ་ཉིད་མིན་ལ། ད་དེ་དོན་གྱི་གཏམ་མ་དང་གཅིག་པ་ལ་ཆགས་སོང་། དོན་དེ་ཉིད་ཁོ་ན་ཁོ་ལ་འཕངས་པའི་གོས་དེ་ཡོད་ན་ཡང་ཁོས་འདུ་ཤེས་རྒྱུ་འདོད་ཡོད་ན་དེ་མི་རྫུན་པ་སྨྲ་བའི་རྒྱུ་མ་རེད། རྫུན་གྱི་རེད་ཟེར། ད་ག་འདྲ། ཨ་རེ། ག་འདྲ་ཁོ་བདེན་པ་སྨྲ་བ་དེ་འགྲོ་གི་མ་རེད། རྫུན་པ་སྨྲ་བའི་རྒྱུ་རེད་མ་གཏོགས་ཅིག་མི་རྫུན་པ་སྨྲ་བའི་རྒྱུ་མ་རེད་ཟེར། དོན་ལ་འཕངས་པའི་གོས་དེ་ཡོད་པ་བྱས། ཨོ་ཡ། འདུ་ཤེས་རྒྱུ་འདོད་ཡོད་ན། ཨོ་དེ་བདེན་པ་མི་རྫུན་པའི་རྒྱུ་རེད། རྫུན་པའི་རྒྱུ་རེད་ཟེར་ན། ཨོ་རྫུན་པའི་རྒྱུ་རེད་མ་གཏོགས་ཅིག་མི་རྫུན་པའི་རྒྱུ་མ་རེད་ཟེར། དངོས་གནས་བྱས་ན་མི་རྫུན་པ་འདྲ་བ་ཆགས་བསྡད་ཡོད་རེད་བ། དོན་ལ་ཁོ་རང་གོས་དེ་ཡོད་རེད་བ། ཨོ་འདི་དེ་ཟེར་འདུག་བ། དོན་གྱི་དེ་ཉིད་ནི་མི་རྫུན་པ་སྨྲ་བ་ཉིད་ཀྱི་རྒྱུ་མ་ཡིན་ནོ། ཨོ་གཞི་མེད་པའི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ། ད་དེ་ད་གཞི་མེད་ཀྱི་དེ་རྫོགས་རེད། གཞི་མེད་སྐུར་འདེབས་ཀྱི་ད་རྩ་བ་འདི་ནས་རྫོགས་འགྲོ་འདུག་བ། ད་འདི་རྣམ་འབྱེད་སྐབས་ནས་བཤད་ཡ་མ་གཏོགས་ཞུ་བའི་སྐབས་ནས་གསུང་ཡ་དེ་མི་འདུག་བ། ཨོ་གཞི་མེད་པའི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ་ཟེར་རྣམ་འབྱེད། ད་འདི་ནས་མ་དེ་རེད། ཨོ་བར་མཚམས་སྐུར་འདེབས་རེད། བརྗོད་པར་བྱ་བ་གཞན་ལ་གནས་པའི་ཚིག་གིས་རྫུན་ནའོ། བརྗོད་པར་བྱ་བ་གཞན་ལ་གནས་པའི་ཚིག་གིས་ཟེར་དུས་གཞན་དེ་དེ་ཟེར་དགོས་འདུག་ད་ཅི་སེར་པོ་སྨྲ་བ་ལས་གཞན། སེར་པོ་མི་སྨྲ་ན་དེ་རྫུན་ཡིན། ཨ་རེ། བརྗོད་པར་བྱ་བ་ཟེར་ད་གླེང་ཡ་དེ་ཕམ་པས་གླེང་དགོས་ཀྱི་རེད་བ། ཕམ་པས་གླེང་བ་ཡིན་པ་ལ་ཕམ་པས་གླེང་སྟངས་དེ་ད་ཅི་གཞི་མེད་སྐབས་སུ་སེར་པོ་ལབ་པ་རེད་བ། ཁོ་བྱ་བྱེད་བྱས་ནས་འདི་མི་བཟང་པོ་སྤྱོད་པར་ཟེར། འདི་རྐུ་མ་རྐུ་བར་ཟེར་སེར་པོ་ལབ་པ་རེད་བ། ཨོ་དེ་ལས་གཞན་སེར་པོ་མ་སྨྲས་པ་ཞིག་ལབ་ན་ཡང་དེ་ནི་བར་མཚམས་སྐུར་འདེབས་ཡིན། བར་མཚམས་སྐུར་འདེབས་དེ་ཚོ་རྫུན་རེད་བ། ཨ་རེ་རྫུན་ག་རེ། རྫུན་13་ནས་བརྗོད་རེད་བ། རྫུན་13་ནང་ཅིག་བཤད་ཡོད་རེད། ཨོ་དེ་ཚོ་ནི་གཞི་མེད་བར་མཚམས་དེ་ཚོ་གང་ག་གཞི་མེད་སྐུར་འདེབས་བར་མཚམས་སྐུར་འདེབས་ཚོ་གང་ག་རྫུན་རེད་རྫུན། ལ་གར་ས་ཡ་བརྗོད་པར་བྱ་བ་གཞན་ལ་གནས་པའི་ཚིག་གིས་རྫུན་ནའོ་ཟེར་ཏེ། བརྗོད་པར་བྱ་བ་ཟེར་ན། བརྗོད་པ་ཟེར་ཏེ་ག་རེ་དགོས། སྐུར་བ་བཏབ་དགོས་རེད་བ། ཨོ་ཡ་བརྗོད་པ་ག་རེ་བརྗོད་དགོས་ད་ག་ན། ཕམ་པ། ཕམ་པ་གང་ཡང་རུང་ཟེར། ཕམ་པ་གང་ཡང་རུང་ཕམ་པ་བཞི་པོ་གང་རུང་གཅིག་དགོས་མི་འདུག་ད། གང་ལྟར་དགེ་སློང་མ་གི་ཕམ་པ་བརྒྱད་ཡོད་རེད་བ། དགེ་སློང་ཕ་གི་ཕམ་པ་བཞི་ཡོད་རེད། དེ་ཚོ་གང་འདྲ་ཅིག་སྐུར་བ་བཏབ་ན་རེད་འདུག་བ། གཞི་མེད་སྐུར་འདེབས་དང་བར་མཚམས་སྐུར་འདེབས་ལ་ཡིན་ན་མི་གཅིག་ཐུན་མོང་བའི་ཕམ་པ་གང་རུང་སྐུར་བ་བཏབ་དགོས་མི་འདུག་དགེ་སློང་མ་གི་ཕམ་པ་བརྒྱད། དགེ་སློང་ཕ་གི་ཕམ་པ་བཞི་ཡོད་རེད། དེ་ཚོ་གང་ཡང་རུང་བ་ཞིག་སྐུར་བ་བཏབ་ན་འགྲིག་འདུག་བ། དེ་ནི་སྐུར་བ་བཏབ་ས་དེ་མཚན་མཐུན་པ་འདྲ་བ་དང་ལྟ་བ་མཐུན་པ་དེ་འདྲ་དགོས་ཀྱི་མི་འདུག་བ། ད་བརྗོད་པར་བྱ་བ་ཟེར་དེ་བརྗོད་རྒྱུ་དེ་ག་རེ་ཟེར་གང་ལྟར་ཕམ་པའི་སྐུར་བ་བཏབ་པ་རེད་བ། ད་ཕམ་པའི་སྐུར་བ་བཏབ་སྟངས་དེ་ག་རེ་ཟེར་ན་གཞན་ཟེར་དུས། གང་ཅི་གཞི་མེད་ཀྱི་དེ་གཞི་མེད་ཀྱི་དེ་སེར་པོ་ལབ་པ་རེད་བ། ཨོ་སེར་པོ་སྨྲ་བ་ལས་གཞན། དེ་མི་སེར་བ་སྨྲ་ན་ཨ་ནི་རྫུན་ཡིན། ག་རེ་རྫུན་ཟེར་མཁན་དེ་ཡིན་ཟེར་ན་བར་མཚམས། ཨོ་བར་མཚམས་སྐུར་འདེབས་ཀྱི་རྫུན་ཟེར་མཁན་དེ་ཡིན། ཨོ་བརྗོད་པར་བྱ་བ་གཞན་ལ་གནས་པའི་ཚིག་གིས་རྫུན་ནའོ། ཨོ་ཡ། ད་གཞན་གྱི་ཆ་དང་མཐུན་པའི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ། ད་གང་ལྟར་རྣམ་འབྱེད་སྐབས་སུ་བཤད་ཡ་དེ་དེ་མ་གཏོགས་མེད་ཡིན་མི་འདྲ། གཞན་གྱི་ཆ་དང་མཐུན་པའི་ཟེར་ཏེ་ད་གཅིག་པོ་དེ་དེ་མ་ག་ས། གཞི་མེད་དང་མཐུན་པ། གཞི་མེད་ཀྱི་ཆ་དང་མཐུན་པ། ད་ཁོ་གཉིས་གཞི་མེད་དང་ཏོག་ཙམ་མ་གཏོགས་འདྲ་འདྲ་བ་རེད་བ། ཨོ་དེ་ཡིན་ཙང་གཞན་གྱི་ཆ་དང་མཐུན་པའི་དགེ་འདུན་ལྷག་མ་རྣམ་པར་འབྱེད་པའོ། ད་འདི་ནས་མ་སྦོམ་པོ་བསྟན་འདུག་མི་བདེན་པའི་སྐུར་བ་འདེབས་ན་སྦོམ་པོའོ། མི་བདེན་པའི་སྐུར་བ་བསྟན་ཚེ་ད་ཕ་གི་ལ་ཁ་ས་འཁྲིག་པ་བསྟེན་ཡག་གི་ད་མ་སྐུ་གསུམ་པོ་གང་རུང་མེད་པ་ལ་སོགས་པ་དང་དེ་འདྲས་དང་བྱ་བྱེད་བྱ་ནི་རེད་བ། ཨོ་དེ་ལ་མི་གཙང་བ་བཅོས་སོ། དཔེར་ན་དབང་པོ་མེད་མཁན་དེ་འདྲ་ལ། དབང་པོ་ཉམས་ལྡན་གྱི་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་ལ་མི་གཙང་བཅོས་སོ་ཟེར་ན་སྦོམ་པོ་རེད། སྡོམ་ནང་ལ་དབང་པོ་མེད་པ་ལོག་སྤྱོད་སྦོམ་པོ་ཞེས་ཟེར་བྱ་དང་། རེད་བ། དབང་པོ་མེད་མཁན་དེ་ཚོ་ལ་ལོག་པར་བཅོས་སོ་ཟེར་ན་མི་གཙང་བ་བཅོས་སོ་ཟེར་ན་ཨོ་དེ་སྦོམ་པོ་རེད། མི་བདེན་པའི་སྐུར་བ་འདེབས་ན་སྦོམ་པོའོ། མིང་མ་སྨོས་པ་ཡང་ངོ་། མིང་མ་སྨོས་པ་བྱས། ད་ག་ཚོད་སྤྱིར་བཏང་ནས་ནི། ཅི་མི་གཙང་བ་བཅོས་རེད་ཟེར་རེད་བ། མི་དགེ་སློང་དང་བྱ་བྱེད་མ་བྱ་བ་བྱས། ཨོ་དེ་འདྲའི་ལབ་ཟེར་ན་དེ་ནི་དེ་ནི་སྦོམ་པོ་རེད། རེད་བ། དགེ་སློང་འདི་ཞེས་བྱ་བའི་ག་ས། དཔེར་ན་ད་གཞི་མེད་འདྲ་པོ་ཅིག་ཡིན་ན་དགེ་སློང་འདི་གི་གཞི་མེད་འདྲ་པོ་ཅིག་ཡིན་ན་དགེ་སློང་འདི་གི་ཕམ་པ་ག་ས་ལྟུང་བ་འདི་མི་གཙང་བ་བཅོས་སོ་རྐུ་མ་བརྐུས་སོ་ཟེར་བ་ལབ་དགོས་ཀྱི་རེད་བ། དགེ་སློང་མིང་ལབ་དགོས་ཀྱི་རེད་བ། ཨོ་དེ་འདྲས་མ་ལབ་པ་བྱས་སྤྱིར་བཏང་ནས་མི་གཙང་བ་བཅོས་སོ་ཟེར་རྐུ་མ་བརྐུས་སོ་ཟེར་བ་དེ་འདྲས་ལབ་སོང་ན་སྦོམ་པོ་རེད། ཨ་རེད། ད་དེ་ནང་བཞིན་བར་མཚམས་ལ་སྦྱར་ན་ག་རེ་བྱ་དགོས་རེད། འདི་གཉིས་གཉིས་ཀ་ཡན་ལག་ཐུན་མོང་བ་བསྟན་ཡོད་རེད་ད། གཞི་མེད་དང་བར་མཚམས་གཉིས་ཀྱི་ཡན་ལག་ཐུན་མོང་བ་བསྟན་འདུག་ད་བར་མཚམས་ལབ་ན། བར་མཚམས་ལ་བསྟན་ཅིག་བར་མཚམས་ལ་བསྟན་དུས་དེ་ན་དགེ་སློང་ག་ས་དགེ་སློང་ག་རེ་འཇིགས་བྱེད་མཐོང་ཟེར་སོང་ག་ཟེར་སོང་། དགེ་སློང་གྱད་བུ་ན་ཡོད་ཟེར་མ་རེད། དགེ་སློང་མ་ཨུཏྤ་ལ་མཐོང་བ། བྱེད་པོ་ནོ་ཡིན་ན་ཅི་ཡང་མཐོང་བ། རི་དྭགས་ཕོ་མོ་སྦྱོར་བ་བྱེད་པ་ཅི་མཐོང་བ་ཟེར་ནས་གང་ལྟར་དགེ་སློང་གཅིག་གི་མིང་སྨོས་ནས་དེ་གི་ན་ཚ་སྤྱོད་པ་རེ་རེ་མདོག་མདོག་བྱས་ནས་ཡ་སྐུར་བ་དེ་སོང་བ། ད་དེ་འདྲའི་གི་དགེ་སློང་དེ་འདྲ་མིང་མ་སྨོས་པ་བྱས། ནི་རི་དྭགས་ཕོ་མོ་ཡང་མཐོང་བ། ནི་རི་དྭགས་ག་ས་རི་དྭགས་ཕོ་མོ་བྱ་བ་བྱེད་པ་ཡང་མཐོང་བ་ཟེར་ནས་ད་དེ་ག་ཟེར་དེ་འདྲ་ལབ་སོང་ན། ཨོ་དེ་བར་མཚམས་ཀྱི་སྦོམ་པོ་རེ་འགྲོ་གི་ས་རེད། ད་འདི་གཉིས་ཀ་གི་ཡན་ལག་ཐུན་མོང་བསྟན་འདུག་གཞི་མེད་དང་བར་མཚམས་གཉིས་ཀ་ལ་སྐུར་བ་བཏབ་ས་དེ་གི་མིང་མ་སྨོས་པ་བྱས། མིང་མ་སྨོས་པ་བྱས་ནས་ནི་མི་ཚངས་སྤྱོད་སོ་ཟེར་ནས་གསལ་པོ་ལབ་པ་དང་གསལ་པོ་མ་ལབ་པ་ག་རེ་བྱས་ན་ཡང་དེ་ཡིན། སྦོམ་པོ་ཡིན། རེད་སོང་། མིང་མ་སྨོས་པ་ཡང་ངོ་། ཡང་སྒྲ་དེ་གི་སྦོམ་པོ་ཡིན་པ་དུས་ཨ་རེད། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་ཕྱུང་བ་དང་དགེ་འདུན་གྱི་དབྱེན་བྱེད་པའོ། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་སོང་ཟེར་ཏེ་སྐུར་བ་བཏབ་སོང་ན། དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་སོང་། དགེ་འདུན་གྱི་དབྱེན་བྱས་སོང་ཟེར་ན། ཨོ་དེ་སྦོམ་པོ་ཡིན། དེ་བཞིན་གཤེགས་པ་ངན་སེམས་ཁྲག་འབྱིན་པ་དེ་སྤྱིར་བཏང་ནས་ག་རེ་ཕམ་པ་མ་རེད་བ། ཕམ་པ་མ་རེད་བ་བྱས་ད་ད་ལྟ་གཞི་མེད་སྐུར་འདེབས་དང་བར་མཚམས་སྐུར་འདེབས་ཀྱི་ལྟུང་བ་དངོས་གཞི་གི་སྐུར་བ་བཏབ་ས་དེ་ལ་ཕམ་པ་ལ་སྐུར་བ་བཏབ་དགོས་རེད་བ། ཨོ་ཕམ་པ་ལ་སྐུར་བ་བཏབ་དགོས་རེད། ད་དེ་བཞིན་གཤེགས་པ་ལ་ངན་སེམས་ཀྱིས་ཁྲག་འབྱིན་པ་དེ་སྤྱིར་བཏང་ནས་མཚམས་མེད་རེད་བ། མཚམས་མེད་རེད་དེ་ཁོ་ད་ག་ད་མཚམས་མེད་ཀྱིས་མ་གོས་པའི་རྗེས་ལ་མཚམས་མེད་ཀྱིས་གོས་སོང་ཟེར་ལབ་ན་ཡང་དེ་སྦོམ་པོ་སྐྱེ་གི་རེད། ད་ནི་དགེ་འདུན་དབྱེན་དེ་བྱས་ན། དགེ་འདུན་དབྱེན། སྤྱིར་བཏང་དགེ་འདུན་དབྱེན་ག་རེ་ཟེར་ན་དགེ་འདུན་དབྱེན་དེ་གཅིག་པ་རེད་བ། ཨོ་དགེ་འདུན་དབྱེན་ད་མ་དགེ་འདུན་དབྱེན་དང་དབྱེན་གྱི་ལྷག་མ་དེ་ཁྱད་པར་ཡོད་རེད་བ། དགེ་འདུན་གྱི་དབྱེན་བྱས་སོང་ཟེར་ལབ་ན་ཡང་ཨོ་དེ་སྦོམ་པོ་ཡིན། ད་དེ་ག་རེ་སྦོམ་པོ་ཡིན་ཟེར་ན་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱིས་ཁྲག་འབྱིན་པའི་སྦོམ་པོ་དེ་ག་རེ་ཡིན་ཟེར་ན་མི་བཟོད་ཕམ་པའི་ཆར་གཏོགས་ཀྱི་སྦོམ་པོ་ཡིན་ཟེར། ཟིན་ཏོ། མི་བཟོད་ཕམ་པའི་ཆར་གཏོགས་ཀྱི་སྦོམ་པོ། ད་གང་ལྟར་ཕམ་ལྷག་གང་རུང་གི་སྦོམ་པོ་ཡིན་དགོས་རེད་བ། ཕམ་ལྷག་གང་རུང་གི་སྦོམ་པོ་ཡིན་དགོས་ཙང་ད་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཁྲག་འབྱིན་སོང་ཟེར་ཡག་སྦོམ་པོ་དེ་ག་རེ་ཟེར་ན་མི་བཟོད་ཕམ་པའི་གི་ནི་ཆར་གཏོགས་ཀྱི་སྦོམ་པོ་ཡིན། ནི། དེ་བཞིན་གཤེགས་པའི་སྐབས་སུ་དགེ་འདུན་དབྱེན་བྱས་སོང་ཟེར་ན་དེ་ག་རེ་སྦོམ་པོ་ཟེར་ད། ཨོ་ད་དབྱེན་གྱི་ལྷག་མའི་སྦོམ་པོ་རེད་པ་རེད། ཁོ་དབྱེན་གྱི་ལྷག་མ་དེ་གི་ལྷག་མ་རེད་བ། ཨོ་དེ་གི་སྡེར་གཏོགས་ཀྱི་སྦོམ་པོ་ཡིན། ཨོ་དེ་རེད། དེ་ནི། ཨོ་ཡ། བསམས་ཏེ་སྨྲས་སོ་ཟེར། ཞེས་བྱ་བ་ལ་སོགས་པ་གཞོགས་སྨོས་བྱས་ན་ཉེས་བྱས་སོ་ཟེར་དེར་ད་འདི། དཔེར་ན་ངས་ཁོ་ལ་འདི་ཕམ་པས་གོས་མེད་འགྲོ་བསམ་སོང་། དེ་བསམ་ནས་ངས་ཁོ་ཕམ་པས་གོས་སོང་ལབ་ཡིན། དེ་འདྲའི་གཞོགས་སྨོས་ལབ་སོང་ན་ཨ་དེ་ཉེས་བྱས་རེད་ཟེར། ཨ་རེ། ང་ཁོ་ཕམ་པས་གོས་མེད་འགྲོ་བསམ་སོང་ཟེར་ནས་བསམ་ནས་ངས་ལབ་ཡིན་ཟེར་དེ་འདྲ་ལབ་ན། རེད་བ། ཁོ་ཉམས་ཆུང་གི་བསམ་པ་འདྲ་པོ་དེ་འདྲ་མེད་པ་བྱས། ཨོ་དེ་འདྲ་ལབ་ན་ད་ཉེས་བྱས་ཟེར་འདུག་སྦོམ་པོ་མིན་པ་རེད་ད་དེ། སྦོམ་པོ་ཉེས་བྱས་ཟེར་མཁན་དེ་ད་ལྟའི་འདི་སྐབས་འདི་ཉེས་བྱས་དེ་སྦོམ་པོ་ལས་ཉེས་པ་ཆུང་བ་ཡོད་རེད་བ། གཞོགས་སྨོས་བྱས་ན་ཉེས་བྱས་སོ། གཞི་མེད་པ་དང་བར་མཚམས་ཀྱི་ཞུ་བའོ་ས། ད་དེ་ཞུ་བའི་སྐབས་དེ། གཞི་མེད་དང་བར་མཚམས་གཉིས་ཀའི་གི་ད་ག་འདྲ་དེ་སྟེང་གི་རྩ་བ་དེ་དེ་རྫོགས་འགྲོ་འདུག་བ། གཞི་མེད་པ་བར་མཚམས་ཀྱི་ཞུ་བའོ། ད་འདི་ནི་གཞན་གྱི་ཁོག་ཁ་འདྲེ་ན་སྦོམ་པོ་ཟེར་འདི་འདི་ནི་མ་དེ་དེར་ད་དགེ་འདུན་དབྱེན་གྱི་ལྷག་མ་ལྷེ་བ་རེད། སྒོ་སྒྱུར་གྱི་ལྟུང་བ་བཞི་ཡོད་རེད་བ། ཨོ་སྒོ་སྒྱུར་ལྟུང་བ་བཞི་འདི་ལ་ཡོད་ད། ད་ནི་ཨ་ལི་འདི་ཙམ་དེ་སྡོམ་གྱི་ལོག་མ་འདྲ་ད་འདི་ཅིག་སྒོ་སྒྱུར་གྱི།